གསུམ་པ་དངོས་ལ་གནོད་བྱེད་ནི་ཟེར་ཏེ། ད་དངོས་ལ་གནོད་བྱེད་ཟེར་ཏེ། ཆོས་ཅན་དང་སྒྲུབ་ཆོས་གཉིས་པོ་དེ། བསྒྲུབ་བྱ་མཚན་ཉིད་པ་ཡིན་ན་ཟེར་དགོས་རེད། ཨ་ནི་དངོས་ལ་གནོད་བྱེད་འདི་རེད་ཟེར་དགོས་རེད། ད་དངོས་ལ་གནོད་བྱེད་ཟེར་དངོས་ཡིན་པ་ལ་གནོད་བྱེད། དཔེར་ན་དངོས་ཟེར་དེ་བསྒྲུབ་བྱ་དངོས་རེད། བསྒྲུབ་བྱ་དངོས་ཟེར་ན་བསྒྲུབ་བྱ་མཚན་ཉིད་པ། ད་བསྒྲུབ་བྱ་མཚན་ཉིད་པ་དེ་ཚོགས་དོན་རེད་བ། བྱས་ཙང་ད་ས་བཅད་གསུམ་པ་དངོས་ཟེར་ན། དེ་ནས་ཤེས་འདོད་ཆོས་ཅན་དང་བསྒྲུབ་བྱའི་ཆོས་གཉིས་པོ་དེ། བསྒྲུབ་བྱ་དངོས་བསྒྲུབ་བྱ་མཚན་ཉིད་པ་ཡིན་པ་ལ་ཨ་ནི་གནོད་བྱེད་ཀྱི་རིགས་པ་བཤད་པ་རེད། ཁ་སང་ཕྱོགས་ཡང་དག་དང་། དེ་ནི་ག་སོ་རེད། དེ་རེད་བ། ག་སོ་རེད། ཕྱོགས་ཡིན་ན་ཕྱོགས་ཡང་དག་ཡིན་དང་མིན་ཟེར་ཏེ། ད་ཕྱོགས་ཡང་དག་དང་ཕྱོགས་མཚན་ཉིད་པ་ཟེར་ན། ད་འདི་ལ་ཕྱོགས་ཀྱི་མཚན་ཉིད་བཤད་ཀྱི་འདུག་འདི་ལྟར་ན་དེ་ནི་སྒྲ་རྟག་པ་དེ་ཕྱོགས་ཡང་དག་མིན་ཟེར་རྒྱུ་རེད། སྒྲ་རྟག་པ་དེ་ད་འདི་ནི་བཤད་པ་ནང་བཞིན་མཚན་ཉིད་གཞིར་བཞག་པ་ཡིན་ན། ཨ་ནི་སྒྲ་རྟག་པ་དེ་ཕྱོགས་ཡང་དག་གི་མཚན་ཉིད་མིན། ཕྱོགས་ཡང་དག་མིན་ཟེར་རྒྱུ་རེད། ཨ་ནི་ད་སྒྲ་རྟག་པ་དེ་ཕྱོགས་ཡིན། བསྒྲུབ་བྱ་ཡིན་ལབ། ད་བསྒྲུབ་བྱ་ཡིན་ལབ་དགོས་རེད། ཕྱོགས་ཡིན་ལབ་དགོས་རེད། ཡིན་ན་ཡང་སྒྲ་རྟག་པ་དེ་ཕྱོགས་མཚན་ཉིད་པ། བསྒྲུབ་བྱ་མཚན་ཉིད་པ་མ་ཡིན་ཟེར་དགོས་རེད། ད་བསྒྲུབ་བྱ་མཚན་ཉིད་པ་ཡིན་ན་ཨ་ནི་འདི་ནས་བཤད་པའི་མཚན་ཉིད་དེ་དགོས་ཀྱི་ཡོད་རེད། བྱས་ཙང་གསུམ་པ་དངོས་ལ་ཟེར་ན། ད་ཤེས་འདོད་ཆོས་ཅན་དང་བསྒྲུབ་བྱའི་ཆོས་གཉིས་པོ་དེ་ནི་ཕྱོགས་དངོས་ཡིན་པ་ལ་གནོད་བྱེད་བཤད་པ་ནི་ཟེར། དེ་ཁ་སང་འཇམ་མགོན་ཀླུ་སྒྲུབ་དབང་པོའི་གི་རྟགས་རིགས་དེ་ནང་ལ། ཨ་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཁྱབ་པ་གཏན་ལ་ཕབ་པའི་སྐབས་སུ་ཕྱོགས་སྒྲ་འཇུག་པའི་ཡུལ་ཡིན་ན། ཨ་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་གཏན་ལ་ཕབ་པའི་ཕྱོགས་སྒྲ་འཇུག་པའི་ཡུལ་ཡིན་པས་ཁྱབ་ཟེར་ན། བྱས་སྟོང་ཆོས་ཅན་ཟེར་སླེབས། འདི་བྱས་སྟོང་དེ་ཁ་སང་ཧོབ་དེ་ག་ལ། དེ་ནི་ཕྱོགས་སྒྲ་འཇུག་པའི་ཡུལ་ལ་གསུམ་ནང་ནས་ཆོས་དེ་ལ་དགག་བྱ་དང་སྒྲུབ་བྱེད་བཤད་དེ་རེད་མི་འདུག་དེ་འདྲ་རང་ལབ་ཡ་རེད་མི་འདུག་བྱས་སྟོང་ཟེར་ན་ཆོས་ཅན་རང་རེད། བྱས་སྟོང་ཆོས་ཅན། རྟག་པ་ཡིན་ཏེ། རྒྱུ་རྐྱེན་ལས་མ་སྐྱེས་པའི་ཕྱིར་ཟེར་ན། ཨ་ནི་ལྡོག་ཁྱབ་གཏན་ལ་ཕབ་ཀྱི་ཡོད་རེད། ད་འདི་རེད། གང་ལྟར་ང་ཚོ་དེ་རེད་པ། བྱས་སྟོང་ཁོ་དེ་ཁ་སང་དེ་རྟགས་རིགས་ནང་ལ་དེ་འདུག་བ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་སྐབས་ཀྱི་ཕྱོགས་སྒྲ་འཇུག་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཁྱབ་པ་གཏན་ལ་ཕབ་པའི་སྐབས་ཀྱི་ཕྱོགས་སྒྲ་འཇུག་པའི་ཡུལ་ཡིན་ན། ཨ་ནི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ། སྒྲུབ་པའི་ཕྱོགས་སྒྲ་འཇུག་པའི་ཡུལ་ཡིན་པས་ཁྱབ་ཟེར་དེ་ལ་བྱས་སྟོང་ཆོས་ཅན་ལབ་རེད། ད་བྱས་སྟོང་དེ་ཆོས་ཅན་རང་རེད། ཤེས་འདོད་ཆོས་ཅན་རེད། བྱས་སྟོང་ཆོས་ཅན། རྟག་པ་ཡིན་ཏེ། རྒྱུ་རྐྱེན་ལས་མ་སྐྱེས་པའི་ཕྱིར་ཟེར་ན་ལྡོག་ཁྱབ་སྒྲུབ་ཀྱི་ཡོད་རེད། འོ་དེ་འདྲ་རེད། ག་རེ་ཟེར་ན་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཁྱབ་པ་གཏན་ལ་ཕབ་པའི་ཕྱོགས་སྒྲ་འཇུག་པའི་ཡུལ་དེ་ལ། དེ་ནི་དེ་ཡོད་རེད། ག་རེ་ཟེར་རེད། ཆོས་ཅན་དང་སྒྲུབ་ཆོས་དང་བསྒྲུབ་བྱ་ཚང་མ་ཡོད་རེད། ཨ་ནི་ཆོས་ཅན་འདི་ལྟ་བུ་རེད། ག་རེ་ཟེར་རེད། ཨ་ནི་ག་རེ་ཟེར་རེད། དེར་དེ་གསུམ་ཡོད་རེད། དེ་དུས་ག་ལ་རྗེས་ཁྱབ་གཏན་ལ་ཕབ་པའི་ཕྱོགས་སྒྲ་འཇུག་པའི་ཡུལ་ཡོད་རེད། ལྡོག་ཁྱབ་གཏན་ལ་ཕྱོགས་སྒྲ་འཇུག་པའི་ཡུལ་ཡོད་རེད། ཡིན་ན་ཡང་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཕྱོགས། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་ཁྱབ་པ་གཏན་ལ་ཕབ་པའི་སྐབས་ཀྱི་ཕྱོགས་སྒྲ་འཇུག་པའི་ཡུལ་དེ་རྒྱ་ཆེ་ཡོད་རེད། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྗེས་ཁྱབ་སྒྲུབ་པའི་ཕྱོགས་སྒྲ་འཇུག་པའི་ཁྱབ་ཆུང་བ་ཡོད་རེད། བྱས་ཙང་ཁྱབ་ཆེའི་ནང་ལ་བྱས་སྟོང་ཡོད་རེད། དེ་ལབ་རེད། བྱས་ཙང་དེ་ཡིན་དུས་ཕྱོགས་སྒྲ་འཇུག་པའི་ཡུལ་དེ་ལ་ཆོས་ཅན་དང་གཅིག་སྒྲུབ་ཆོས་དང་གཉིས། ཚོགས་དོན་གསུམ་མ་གཏོགས་མེད་ཟེར་རྒྱུ་རེད། ད་ལྟ་འདི་དངོས་ལ་ཟེར་ན་ཚོགས་དོན་རེད། ཨ་ནི་ད་ཆོས་ཅན་དང་སྒྲུབ་ཆོས་གཉིས་པོ་དེ་ཕྱོགས་དངོས་ཡིན། བསྒྲུབ་བྱ་མཚན་ཉིད་པ་ཡིན་ལབ་ན། ཨ་ནི་གནོད་བྱེད་ཡོད་ཟེར། གནོད་བྱེད་ཡོད་ཟེར་བཤད་པ་ལ་རྩ་བ་དང་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར་བ་རེད། ཆོས་དང་ཆོས་ཅན་བསྒྲུབ་བྱ་ཉིད་མ་ཡིན་མཚན་ཉིད་མེད་ཕྱིར་རོ་ཟེར། ཆོས་དང་ཆོས་ཅན་ཟེར་ན། ཆོས་ཅན་རེད། བསྒྲུབ་བྱ་ཉིད་མ་ཡིན་ཟེར་ན་སྒྲུབ་ཆོས་རེད། མཚན་ཉིད་མེད་པའི་ཕྱིར་རོ་ཟེར་རྟགས་རེད། ཨ་ནི་ཆོས་དང་ཆོས་ཅན་ཏེ། བསྒྲུབ་བྱའི་ཆོས་དང་ཤེས་འདོད་ཆོས་ཅན་གཉིས་ཆོས་ཅན་ཟེར་བ་རེད། བསྒྲུབ་བྱ་ཉིད་མ་ཡིན་ཟེར་ན། ཨ་ནི་བསྒྲུབ་བྱ་མ་ཡིན་ཏེ་ཟེར་བ་རེད། ཕྱོགས་མ་ཡིན་ཏེ་ཟེར་བ་རེད། ད་བསྒྲུབ་བྱ་མཚན་ཉིད་པ་མ་ཡིན་ཏེ་ལབ་ན་འགྲིག་གི་ཡོད་རེད་ད། བསྒྲུབ་བྱ་ཉིད་མ་ཡིན་ཟེར་ན་བསྒྲུབ་བྱ་མ་ཡིན་ཏེ་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱོད་ལ་བསྒྲུབ་བྱའི་མཚན་ཉིད་མེད་པའི་ཕྱིར་ཟེར་བ་རེད། དེ་དཔེར་ན། དེ་ནས་ཆོས་གང་ཡང་རུང་བ་དཔེར་ན་བུམ་པ་ལ། དཔེར་ན་བུམ་པ་ལ་བུམ་པའི་མཚན་ཉིད་མེད་ན་བུམ་པ་མ་རེད། མེའི་མཚན་ཉིད་མ་རེད། མེ་མ་རེད། དཔེ་དེ་ནང་བཞིན་བསྒྲུབ་བྱའི་མཚན་ཉིད་མེད་ན་བསྒྲུབ་བྱ་མ་རེད་ཟེར་དགོས་རེད། ད་ཆོས་དང་ཆོས་ཅན་ཟེར་ན་ཆོས་ཅན་རེད། བསྒྲུབ་བྱ་ཉིད་མ་ཡིན་ཟེར་ན་བསྒྲུབ་ཆོས་རེད། ཨ་ནི་མཚན་ཉིད་མེད་པའི་ཕྱིར་རོ་ཟེར་ན་རྟགས་རེད། ཨ་ནི་བསྒྲུབ་བྱའི་ཆོས་དང་ཆོས་ཅན། ཤེས་འདོད་ཆོས་ཅན་གཉིས་ཆོས་ཅན་ཟེར་དགོས་རེད། ཆོས་ཅན་དང་ཤེས་འདོད་ཆོས་ཅན་བར་ལ་ཁྱད་པར་ཡོད་རེད། དཔེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་ཆོས་དོན་གསུམ་ཡོད་རེད། དེའི་སྐབས་ལ་དོན་དེ་ཆོས་ཅན་རེད་དེ། ཆོས་ཅན་ནང་ལ་ཤེས་འདོད་ཆོས་ཅན་རེད། དེ་ནི་མཐུན་པའི་ཆོས་ཅན། མི་མཐུན་པའི་ཆོས་ཅན་ཟེར་ནས་ཡོད་རེད། ཨ་ནི་རྩོད་གཞིའི་ཆོས་ཅན་དེ་རེད། རྩོད་པ་བརྒྱབ་པའི་གཞི། རྩོད་གཞི་རེད་ད། རྩོད་གཞི་རེད་བ། ད་བྱས་ཙང་ཆོས་དང་ཆོས་ཅན་གཉིས་ཆོས་ཅན། བསྒྲུབ་བྱ་ཉིད་མ་ཡིན་ཟེར་ན། ད་བསྒྲུབ་བྱ་མཚན་ཉིད་པ་མ་ཡིན་ཏེ། ཁྱོད་ལ་བསྒྲུབ་བྱ་མཚན་ཉིད་པའི་མཚན་ཉིད་མེད་པའི་ཕྱིར་ཟེར་ལབ་དགོས་རེད། ཨ་ནི་རྩ་བ་བཤད། འགྲེལ་པ། ཨ་ནི་ད་བསྒྲུབ་བྱའི་མཚན་ཉིད་བཤད་པ་རེད། བསྒྲུབ་བྱའི་མཚན་ཉིད་སྒྲུབ་སེལ་མེད་ལ་དཔག་བྱར་བཟུང་བ་ཡིན་ལ་ཟེར་བ་རེད། ད་བསྒྲུབ་བྱའི་མཚན་ཉིད་སྒྲུབ་སེལ་མེད་ལ་དཔག་བྱར་བཟུང་བ་ཟེར་དུས། ད་སྒྲུབ་མེད། སེལ་མེད། དཔག་བྱར་བཟུང་བ་དང་གསུམ་ཚང་དགོས་རེད། སྒྲུབ་མེད་ཟེར་ན་སྒྲུབ་མ་ཚར་བ་ཡིན་མཁན་ཟེར་བ། སེལ་མེད་ཟེར་ན་ཚད་མ་དང་མ་མཐུན་པ་མ་ཡིན་མཁན་ཟེར་བ། དཔག་བྱར་བཟུང་བ་ཟེར་ན་དེ་ནི་ཧ་གོ་ཡས་དེ་ཡིན་པར་བསམ་པ་རེད། གསུངས་པ་རེད་བ། ད་འདི་རེད་བསམ་པ་རེད། དེ་ནི་སྒྲུབ་སེལ་མེད་ལ་དཔག་བྱར་བཟུང་བ་སྟེ། དེ་ནི་ཧ་གོ་ཡས་དེ་ཡིན་མཁན། སྤྱིར་ཚད་མ་དང་མ་མཐུན་པ་མེད་མཁན། ད་ལྟ་ཧ་གོ་མ་ཚར་བ་དེ་འདྲའི་དེ་ལ་ཨ་ནི་བསྒྲུབ་བྱ་ཟེར་གི་རེད་ཟེར་གི་རེད། བསྒྲུབ་བྱ། ད་འདི་སྒྲུབ་སེལ་མེད་ལ་དཔག་བྱར་བཟུང་བ་ཟེར་དུས། སྒྲུབ་མེད། སེལ་མེད། དཔག་བྱར་བཟུང་བ་ཟེར་འགྲོ་དགོས་རེད། ད་དཔག་བྱར་བཟུང་བ་ཟེར་ན། དེ་ནས་ཧ་གོ་ཡས་ཡིན་མཁན་ཟེར་བ། ད་ཧ་གོ་ཡས་དེ་ཡིན་མཁན། དེ་ནས་སྒྲུབ་མེད་ཟེར་ན། དེ་ནས་སྤྱིར་བཏང་དེ་ནས་ཚད་མ་དང་མ་མཐུན་པ་མེད་མཁན་ཟེར་བ་རེད། སེལ་མེད་མ་ད་སེལ་མེད་ཟེར་ཏེ། སེལ་མེད་ཟེར་ན་ཚད་མ་དང་མ་མཐུན་པ་མེད་མཁན། སྒྲུབ་མེད་ཟེར་ན་ད་ལྟ་ཧ་གོ་མ་ཚར་བ། དེ་འདྲ་དེ་ལ་བསྒྲུབ་བྱ་ཟེར་གི་རེད་ཟེར་བ་རེད། བྱས་ཙང་ད་བསྒྲུབ་བྱ་ཟེར་ན་ཚིག་གི་གོ་བ་འདྲ་པོ་ཞིག་ལེན་དགོས་རེད་བ། ཨ་ནི་སྒྲུབ་སེལ་མེད་ལ་དཔག་བྱར་བཟུང་བ་དེ་བསྒྲུབ་བྱའི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་བསྒྲུབ་བྱའི་མཚན་ཉིད་ཟེར་ན་སྒྲ་རྟག་པ་ལ་རྩ་ནས་ཡོང་དོན་ཡོད་མ་རེད། སྒྲ་རྟག་པ་ལ་ག་རེ། དེ་ནས་སེལ་མེད་ཟེར་ནས་ཚང་གི་ཡོད་མ་རེད། དེ་ནས་དཔག་བྱར་བཟུང་བ་ཟེར་ནས་ཚང་གི་ཡོད་མ་རེད། བྱས་ཙང་ཁོ་རང་བློ་དེའི་སྔོན་ལ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ད་སེལ་མེད་ཟེར་ནས་རྩ་ནས་མེད་པ་རེད། བྱས་ཙང་སྒྲུབ་སེལ་མེད་ལ་དཔག་བྱར་བཟུང་བ་ཟེར་ན། དེ་ནི་དཔག་བྱར་བཟུང་བ་ཟེར་དང་པོར་འགྲེལ་བ་བརྒྱབ། ཨ་ནི་དེ་ནི་སེལ་མེད་ཟེར་ན་གཉིས་པ་ལ་འགྲེལ་བ་བརྒྱབ། སྒྲུབ་མེད་ཟེར་གསུམ་པ་ལ་འགྲེལ་བ་བརྒྱབ། ཨ་ནི་དཔག་བྱར་བཟུང་བ་ཡིན་ལ་སྟེ། ཧ་གོ་ཡས་དེ་ཡིན་མཁན་ཟེར་བ་རེད། ཨ་ནི་སེལ་མེད་ཟེར་ན་སྤྱིར་ཚད་མ་དང་མ་མཐུན་པ་མེད་པ་ཡིན་མཁན་ཟེར་བ་རེད། ཨ་ནི་སྒྲུབ་མེད་ཟེར་ན་ད་ལྟ་ཧ་གོ་མ་ཚར་བ་དེ་ཡིན་མཁན་ཟེར་བ་རེད། དེ་འདྲའི་གི་ད་ཁྱད་ཆོས་གསུམ་ལྡན་དེ་ཨ་ནི་བསྒྲུབ་བྱའི་མཚན་ཉིད་པའི་མཚན་ཉིད་རེད་ཟེར་བ་རེད། ཨ་ནི་བསྒྲུབ་བྱའི་མཚན་ཉིད་ཡིན་ལབ་ནས་འགྲིག་གི་ཡོད་རེད་ད། ཨ་ནི་སྒྲ་རྟག་པ་དེ་བསྒྲུབ་བྱ་ཡིན་དང་མིན་ཟེར་ན། སྒྲ་རྟག་པ་དེ་བསྒྲུབ་བྱ་ཡིན་པར་ཁས་བླངས་ན། ཨ་ནི་ད་ལྟའི་མཚན་ཉིད་དེ་བསྒྲུབ་བྱ་མཚན་ཉིད་པའི་མཚན་ཉིད་རེད། ཨ་ནི་བསྒྲུབ་བྱ་ཡང་དག་གི་མཚན་ཉིད་ཡིན་ཟེར་རྒྱུ་རེད། དེ་ཡ་གྱལ་གཉིས་ལ་མེད་པའི་ཕྱིར་རོ་ཟེར་ན། ད་ལྟའི་བསྒྲུབ་བྱའི་མཚན་ཉིད་དེ་ཡ་གྱལ་ཟེར་ན་ཤེས་འདོད་ཆོས་ཅན་དང་བསྒྲུབ་བྱའི་ཆོས་གཉིས་ལ་ཡོད་མ་རེད་ཟེར་དགོས་རེད། ག་རེ་ཟེར་ན། དེ་ནི་ཤེས་འདོད་ཆོས་ཅན་དེ། བསྒྲུབ་བྱ་ཧ་མ་གོ་གོང་ནས་ཧ་གོ་ཚར་ཡོད་རེད། ཤེས་འདོད་ཆོས་ཅན་དེ་ཕྱོགས་ཆོས། ད་ཤེས་འདོད་ཆོས་ཅན་དེ་བསྒྲུབ་བྱ་མ་གྲུབ་པའི་སྔོན་དུ་ཕྱོགས་ཆོས་ཧ་གོ་བའི་ཚེ་ཤེས་འདོད་ཆོས་ཅན་ཧ་གོ་ཚར་ཡོད་རེད། དང་པོ་ཡ་ལ་ཉུང་མཐའ་ལ། དེ་ནས་བསྒྲུབ་བྱའི་ཆོས་འདྲ་པོ་བསམ་བཏང་པ་ཡིན་ན། དེ་ནས་བསྒྲུབ་བྱ་མ་གྲུབ་སྔོན་དུ་ཁྱབ་པ་ཧ་གོ་བའི་སྐབས་སུ་ཧ་གོ་ཚར་ཡོད་རེད། བྱས་ཙང་ཧ་གོ་མ་ཚར་བ། དེ་ནས་ད་ལྟ་ཧ་གོ་མ་ཚར་བ་ཟེར་གི་འདི་ད་ཚང་གི་ཡོད་མ་རེད། ད་དེ་འདྲས་རེད་དེ། དེ་ནས་ད་ ཧ་གོ་ཡ་ཟེར་དེ་ཧ་གོ་ཡ་ཟེར་དེ་ཚང་གི་ཡོད་མ་རེད། བྱས་ཙང་དེ་ལ་ཡ་གྱལ་དེ་ཡ་གྱལ་གཉིས་ལ་མེད་པའི་ཕྱིར་རོ། དེ་འདྲ་བའི་མཚན་ཉིད་དེ་ཡ་གྱལ་ཆོས་དང་ཆོས་ཅན་གཉིས་ལ་མེད་པ་ཡིན་དུས་ཨ་ནི་བསྒྲུབ་བྱ་མ་ཆགས་པ་རེད་ཟེར་བ་རེད། དེ་ན་དཔེ་ཅིག་བཞག་ན་ཨ་ནི་ད་དེ་ན་ཤེས་འདོད་ཆོས་ཅན་ལ་བསྒྲུབ་བྱའི་མཚན་ཉིད་མ་ཚང་བའི་དཔེར་བརྗོད་འདྲ་བོ་ཞིག་ཆགས་པ་ཡིན་ན། བསྒྲུབ་བྱ་ཟེར་མཁན་དེ་ད་ལྟ་ཧ་གོ་མ་ཚར་བ་ཅིག་དགོས་ཀྱི་ཡོད་རེད། ཤེས་འདོད་ཆོས་ཅན་དེ་ཤེས་འདོད་ཆོས་ཅན་དེ་ཨ་ནི་ཕྱོགས་ཆོས་ངེས་པའི་དུས་སུ་ཧ་གོ་ཚར་ཡོད་རེད། ཨ་ནི་བསྒྲུབ་བྱའི་ཆོས་དེ་ཁྱབ་པ་ཧ་གོ་དུས་ཧ་གོ་ཚར་ཡོད་རེད། བྱས་ཙང་དེ་ཡིན་དུས་གང་ལ་ཧ་གོ་མ་ཚར་བ་ཟེར་དེ་མེད་པ་རེད། དེ་ནི་ད་ལྟ་དེ་དཔག་བྱར་བཟུང་བ་ཟེར་དེ་ཡོད་མ་རེད། ག་ས་དེ་ད་ནང་བཞིན་དེ་ནི་དཔག་བྱར་བཟུང་བ་ཟེར་དེ་ཧ་གོ་ཡ་ཡིན་པ་ཧ་གོ་ཡ་ཡིན་པ་ཟེར་དེ་ཡང་ཡོད་མ་རེད། བྱས་ཙང་དེ་མེད་ཟེར་གོ་རེད། ད་ང་ཚོ་ད་ནི་ཆོས་དང་ཆོས་ཅན་བསྒྲུབ་བྱ་གཉིས་མ་ཡིན་མཚན་ཉིད་མེད་ཕྱིར་རོ་ཟེར་ན། བསྒྲུབ་བྱའི་ཆོས་དང་ཤེས་འདོད་ཆོས་ཅན་གཉིས་ཆོས་ཅན། བསྒྲུབ་བྱ་གཉིས་མ་ཡིན་ཏེ། བསྒྲུབ་བྱ་མ་ཡིན་ཏེ། བསྒྲུབ་བྱའི་མཚན་ཉིད་མེད་པའི་ཕྱིར་རོ་ཟེར་གོ་རེད། དེ་ནི་འགྲེལ་བ་ལ་བསྒྲུབ་བྱའི་འོ་ན་བསྒྲུབ་བྱའི་མཚན་ཉིད་ག་རེ་རེད་ཟེར་ན། སྒྲུབ་སེལ་མེད་ལ་དཔག་བྱར་བཟུང་བ། ཨ་ནི་དེ་ནི་ཧ་གོ་ཡ་ཡིན་མཁན། སྤྱིར་ཚད་མ་དང་མ་མཐུན་པ་མེད་མཁན། ད་ལྟ་ཧ་གོ་མ་ཚར་བ་དེ་ཡིན་མཁན་དེ་ཨ་ནི་བསྒྲུབ་བྱའི་མཚན་ཉིད་རེད་ཟེར་གི། ད་དེ་འདྲའི་བསྒྲུབ་བྱའི་མཚན་ཉིད་དེ་ཡ་གྱལ་ཤེས་འདོད་ཆོས་ཅན་དང་བསྒྲུབ་བྱའི་ཆོས་གཉིས་ལ་ཡོད་མ་རེད་ཟེར་གི། ག་རེ་ཟེར་ན། བསྒྲུབ་བྱ་མ་གྲུབ་སྔོན་དུ་ཤེས་འདོད་ཆོས་ཅན་ཧ་གོ་ཚར་ཡོད་རེད། ཨ་ནི་ད་ལྟ་དེ་བསྒྲུབ་བྱ་མ་གྲུབ་སྔོན་དུ་བསྒྲུབ་བྱའི་ཆོས་ཧ་གོ་ཚར་ཡོད་རེད། དཔེར་ན། བསྒྲུབ་བྱ་མ་གྲུབ་པའི་སྔོན་དུ་ཕྱོགས་ཆོས་ངེས་དགོས་ཀྱི་ཡོད། ཕྱོགས་ཆོས་ངེས་དུས་ཤེས་འདོད་ཆོས་ཅན་ངེས་ཚར་བ་རེད། ཨ་ནི་བསྒྲུབ་བྱ་མ་གྲུབ་སྔོན་དུ་ཁྱབ་པ་ངེས་དགོས་ཀྱི་ཡོད་རེད། ཁྱབ་པ་ངེས་པའི་སྐབས་སུ་བསྒྲུབ་བྱའི་ཆོས་ངེས་ཚར་ཡོད་རེད། ཨ་ནི་དེ་ལ་སོགས་པའི་སྒོ་ནས་ཁྱད་ཆོས་དེ་ཚང་གི་མ་རེད་ཟེར་བ་རེད། འོ་ད་འདི་གི་རེད། ད་འདི་གི་འདི་བར་དུ་སྙིང་དོན་ག་རེ་རེད། ཁ་སང་མགོ་ནས་བཟུང་བར་དུ་ཀུན་མཁྱེན་འདི་བར་དུ་ཕྱོགས་སྒྲའི་སྐོར་དེ་བཤད་པ་རེད། ཕྱོགས་ཟེར་དེ་ཕྱོགས་སྐོར་བཤད་པ་རེད་བ། ཨ་ནི་ད་ཕྱོགས་ཟེར་དེ་མང་པོ་ཕྱིན་སོང་རེད། ད་ཕྱོགས་ཟེར་དེ་ཕྱོགས་མཚན་ཉིད་པ་དེ་ཚོགས་དོན་དེ་རེད། ཆོས་དང་ཆོས་ཅན་གྱི་ཚོགས་དོན་དེ། ཨ་ནི་ཕྱོགས་བཏགས་པ་བ་དེ་ཡ་གྱལ་གཉིས་དེ་རེད། དེ་ལ་དེ་ནི་བཏགས་པའི་དགོས་པ་དངོས་ལ་གནོད་བྱེད་བཤད་པ་རེད། ད་འདོགས་པའི་རྒྱུ་མཚན་བཏགས་པའི་དགོས་པ་དངོས་ལ་གནོད་བྱེད་བཤད་པ་རེད། འདི་བར་དུ། ད་གཉིས་པ་སྐབས་སུ་བབ་པའི་སྐབས་སུ་བབ་པའི་ཟེར་ན། དེ་ནི་འབྲེལ་སྒྲ་ཆད་སོང་བ་རེད། ཨ་རྒྱུ་གི་ཡིན། སྐབས་སུ་བབ་པའི་དོན་གྱི་ཁྱད་པར་ངེས་པར་བྱ་བ་ནི་ཟེར་བ་རེད། འདོད་པའི་སྒྲ་བྱེད་པོ་ལས་བྱེད་པོ་བྱ་བ་གསུམ་ལ་འཇུག་པ་ལས་ཏེ་ཟེར། ད་སྐབས་སུ་བབ་པའི་དོན་གྱི་ཁྱད་པར་ངེས་པར་བྱ་བ་ནི་ཟེར་བ་རེད། ད་སྐབས་དོན། ད་སྐབས་དོན་དེ་རེད་བ། སྐབས་དོན་ངོ་མ་དེ། སྐབས་དོན་ངོ་མ་དེ་དེ་རེད། ག་སོ་རེད། ཤེས་འདོད་ཆོས་ཅན། ཤེས་དགོས་ཀྱི་ཡོད་རེད། བྱས་ཙང་སྐབས་དོན་ཤེས་འདོད་ཆོས་ཅན་དོན་དག་ངོ་མ་དེ་རེད། སྐབས་སུ་བབ་པའི་དོན་གྱི་ཁྱད་པར། སྐབས་བབ་དོན་གྱི་ཁྱད་པར་ངེས་པར་བྱ་བ་ནི་ཟེར་ན། སྐབས་དོན་ཨ་ནི་ཤེས་འདོད་ཆོས་ཅན་ཟེར་མཁན་དེ་ཤེས་པ་ནི་ཟེར་བའི་གོ་བ་འདྲ་བོ་རེད། ཨ་ནི་དེ་དང་མཉམ་དུ་མང་པོ་འབྲེལ་སོང་བ་རེད། ཨ་ནི་ད་བྱས་ཙང་སྐབས་སུ་བབ་པའི་དོན་གྱི་ཁྱད་པར་ངེས་པར་བྱ་བ་ཟེར་ན་གོ་བ་འདྲ་བོ་ག་རེ་ལེན་དགོས་ཟེར་ན། ད་སྐབས་སུ་བབ་པ་ཤེས་འདོད་ཆོས་ཅན་ཟེར་མཁན་འདི་འདྲ་ཅིག་རེད་འདུག་ཟེར་ནས་ཤེས་པ་ནི་ཟེར་དགོས་རེད། འདོད་པའི་སྒྲ་ལས་བྱེད་པོ་བྱ་བ་གསུམ་ལ་འཇུག་པ་ལས་ཏེ། ཤེས་འདོད་ཆོས་ཅན་ཟེར་གྱི་སྐབས་སུ་འདོད་ཟེར་ཤེས་འདོད་ཟེར་ཤེས་པར་འདོད་ཟེར་བ། ཤེས་འདོད་ཆོས་ཅན་ཞེས་པའི་སྐབས་ལ་ཤེས་པར་འདོད་པ་ཟེར། དེ་འདྲའི་འདོད་ཞེས་པའི་ཚིག་དེ་ཡུལ་ལ་ཡང་འཇུག་གི་རེད། བྱེད་པ་པོ་ལ་ཡང་འཇུག་གི་རེད། བྱ་བ་ལ་ཡང་འཇུག་གི་རེད་ཟེར་བ་རེད། འཇུག་གི་རེད་ཟེར་བ་རེད། བྱས་ཙང་ད་ང་ཚོ་སྐབས་སུ་བབ་པའི་དོན་གྱི་ཁྱད་པར་ངེས་པར་བྱ་བ་ཟེར་ན་གོ་བ་ཅིག་ལེན་དགོས་རེད་བ། ཨ་ནི་སྐབས་སུ་བབ་པ་ད་ཤེས་འདོད་ཆོས་ཅན་ཟེར་མཁན་དེ་ག་འདྲ་ཅིག་ཡིན་མིན་ཤེས་པ་ནི་ཟེར་བ་རེད། ཡང་ན་དེའི་སྐོར་བཤད་པ་རེད། འདོད་པའི་སྒྲ་ལས་བྱེད་པོ་བྱ་བ་གསུམ་ལ་འཇུག་པ་ལས་ཟེར་དུས། ཤེས་འདོད་ཆོས་ཅན་ཟེར་བའི་གི་འདོད་ཟེར་བ་དེ་ཡུལ་བྱེད་པ་པོ་བྱ་བ་གསུམ་ཆར་ལ་སྤྱིར་བཏང་ནས་འཇུག་གི་རེད་ཟེར་འཇུག་གི་རེད་ཟེར་བ་རེད། དེ་ནང་ནས་ལས་སུ་གྱུར་པའི་ཡུལ་བསྒྲུབ་བྱའི་ཆོས་དང་ལྡན་པ་མ་ཡིན་ཏེ་ཟེར་ན་མདོ་སྨད་རེད། ཨ་ནི་ལས་སུ་གྱུར་པའི་ཡུལ་བསྒྲུབ་བྱའི་ཆོས་དང་ལྡན་པ་མ་ཡིན་ཏེ་ཟེར་ན། བསྒྲུབ་བྱའི་ཆོས་དང་ལྡན་པ་ཙམ། ཡུལ་བསྒྲུབ་བྱའི་ཆོས་དང་ལྡན་པ་ཙམ། ཨ་ནི་ཤེས་འདོད་ཆོས་ཅན་མ་རེད་ཟེར་བ་རེད། ད་ལས་སུ་གྱུར་པའི་ཡུལ། ད་ལས་སུ་གྱུར་པ། ཡུལ་བསྒྲུབ་བྱའི་ཆོས་དང་ལྡན་པ་མ་ཡིན་ཏེ་ཟེར་ན། ཨ་ནི་ཡུལ་བསྒྲུབ་བྱའི་ཆོས་དང་ལྡན་པ་ཙམ་ཤེས་འདོད་ཆོས་ཅན་མ་རེད་ཟེར་བ་རེད། ཡིན་ན་ཧ་ཅང་ཐལ་གྱི་རེད་ཟེར་བ་རེད། བྱས་ཙང་ལས་སུ་གྱུར་པའི་ཡུལ་བསྒྲུབ་བྱའི་ཆོས་དང་ལྡན་པ་མ་ཡིན་ཏེ་སྟེ། ཨ་ནི་ཡུལ་བསྒྲུབ་བྱའི་ཆོས་དང་ལྡན་པ་ཙམ་ལ་ཤེས་འདོད་ཆོས་ཅན་ཟེར་བ་མ་ཡིན་ཏེ་ཟེར་བ་རེད། དེ་འདྲའི་ཟེར་བ་ཡིན་ན་ཁྱབ་ཆེས་པའི་སྐྱོན་དང་མ་ཁྱབ་པའི་སྐྱོན། དེ་འདྲའི་ཁས་ལེན་ན་ཁྱབ་ཆེས་པའི་སྐྱོན་དང་མ་ཁྱབ་པའི་སྐྱོན་གཉིས་ཡོང་གི་རེད་ཟེར་བ་རེད། ད་ཁྱབ་ཆེས་པའི་སྐྱོན་ག་རེ། ཡང་དག་པའི་མཐུན་དཔེ་ལ་ཁྱབ་ཆེས་ལ་སྟེ། ཨ་ནི་རྟགས་ཡང་དག་གི་མཐུན་ཕྱོགས་ཚང་མ་ཤེས་འདོད་ཆོས་ཅན་ཆགས་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར་ན། ད་དཔེར་ན་འདི་ལ་སྒྲུབ་ཆོས་ཟེར་ཏེ་སྒྲ། ད་དེ་ཚང་མ་ད་ང་ཚོ་ཤེས་འདོད་ཆོས་ཅན་ད་ལྟ་སྐབས་བཤད་པ་རེད་བ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་ཆོས་དོན་གསུམ་ཡོད་རེད། ཨ་ནི་དོན་ཟེར་ན་ཤེས་འདོད་ཆོས་ཅན་རེད། སྒྲ་ཆོས་ཅན་ཟེར་དེ་རེད། མི་རྟག་སྟེ་ཟེར་ན་བསྒྲུབ་བྱའི་ཆོས་རེད། ཨ་ནི་བྱས་པའི་ཕྱིར་རྟགས་རེད་བ། ད་བྱས་ཙང་དེ་ཡིན་དུས་ག་ན་བསྒྲུབ་བྱའི་ཆོས་ད་དཔེར་ན་མི་རྟག་པ་དང་ལྡན་པ་དེ། མི་རྟག་པ་དང་ལྡན་པ་དེ་ཤེས་འདོད་ཆོས་ཅན་ཡིན་ལབ་ན། དེ་ནི་བུམ་པ་ཡང་ཤེས་འདོད་ཆོས་ཅན་ཆགས། ཀ་བ་ཡང་ཤེས་འདོད་ཆོས་ཅན་ཆགས་འགྲོ། ཧ་ཅང་ཐལ་གྱི་རེད་ཟེར་བ་རེད། བྱས་ཙང་ཡང་དག་པའི་མཐུན་དཔེ་ཐམས་ཅད་ལ་ཁྱབ་ཆེས་ལ་སྟེ། ཨ་ནི་རྟགས་ཡང་དག་གི་མཐུན་དཔེ་ཚང་མ། རྟགས་ཡང་དག་གི་ཨ་ནི་མཐུན་ཕྱོགས་ཚང་མ་ཤེས་འདོད་ཆོས་ཅན་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་ཤེས་འདོད་ཁོ་རང་ཡོད་མ་རེད། དཔེར་ན། ཐབ་ཚང་ལ་མེ་ཡོད་པའི་དོན་ལྡན་གྱི་ལ་ལ་མེ་ཡོད་པར་ཤེས་འདོད་ཡོད་རེད་མ་གཏོགས་པའི་ཐབ་ཚང་ལ་མེ་ཡོད་པར་ཤེས་འདོད་ཁོ་རང་ཡོད་མ་རེད། ཨ་ནི་བྱས་ཙང་དེ་ཡིན་དུས་ག་ལ་ཨ་ནི་ཐབ་ཚང་ཡང་དེ་ནི་ཤེས་འདོད། དཔེར་ན་དོན་ལྡན་གྱི་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་ཀྱི་ཤེས་འདོད་ཆོས་ཅན་དེ་ལ་ཡི་མེ་དེ་རེད། ལ་ཡི་མེ་དེ་རེད། ཨ་ནི་ད་མེ་དང་ལྡན་པ་དེ་ཤེས་འདོད་ཆོས་ཅན་ཡིན་ན་ཐབ་ཚང་ཡང་དེ་ནི་ཤེས་འདོད་ཆོས་ཅན་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཡང་དག་པའི་མཐུན་དཔེ་ལ་ཁྱབ་ཆེས་ལ་སྟེ། ཨ་ནི་རྟགས་ཡང་དག་གི་མཐུན་ཕྱོགས་ཚང་མ་ཤེས་འདོད་ཆོས་ཅན་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ན་ཁྱབ་ཆེས་པའི་སྐྱོན་བྱུང་བ་རེད། ད་འགལ་བའི་རྩོད་གཞི་ལ་མ་ཁྱབ་པའི་ཕྱིར་རོ་སྟེ། བསྒྲུབ་བྱའི་ཆོས་དང་ལྡན་པ་དེ་ཤེས་འདོད་ཆོས་ཅན་ཡིན་ཟེར་བ་ཡིན་ན། སྒྲ་ཆོས་ཅན་མི་རྟག་སྟེ། སྒྲ་ཆོས་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་འགལ་བའི་སྒྲུབ་ཆོས་དེ་ནི་རྟག་པ་དེ་ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་ཡོད་མ་རེད། བྱས་ཙང་དེ་ཡིན་དུས་མ་ཁྱབ་པའི་སྐྱོན་ཡོང་གི་རེད་ཟེར་བ་རེད། འགལ་བའི་རྩོད་གཞི་ལ་མ་ཁྱབ་པའི་ཕྱིར་རོ་ཟེར་དུས། ཁྱེད་རང་གིས་སྒྲུབ་ཆོས་དང་ལྡན་པ་དེ་ཤེས་འདོད་ཆོས་ཅན་ཡིན་པར་ཁས་བླངས་ན། རྟགས་འགལ་བའི་དེ་ནི་སྒྲུབ་ཆོས་རྟག་པ་དེ་ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་ཡོད་མ་རེད། དེ་ནི་ཡིན་དུས་མ་ཁྱབ་པའི་སྐྱོན་ཡོང་གི་རེད་ཟེར་བ་རེད། དཔེར་ན་སྒྲ་ཆོས་ཅན་ཁོ་གི་ཤེས་འདོད་ཆོས་ཅན་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། འོ་སྒྲུབ་ཆོས་དང་ལྡན་པ་ལ་ཤེས་འདོད་ཆོས་ཅན་ཟེར་གི་ཡོད་ཟེར་བ་ཡིན་ན། ཨ་ནི་སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་སྒྲུབ་ཆོས་དེ། དེ་ནི་སྒྲུབ་ཆོས་དེ་རྟག་པའི་སྟེང་དུ་ཡོང་ཐུབ་པའི་སྐོར་ཡོད་མ་རེད། མེད་པ་ཡིན་དུས་ཨ་ནི་སྒྲ་ཆོས་ཅན་ཟེར་སྒྲ་དེ་ཤེས་འདོད་ཆོས་ཅན་མ་ཡིན་པར་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། བྱས་ཙང་འགལ་བའི་ད་བྱས་ཙང་སྒྲུབ་ཆོས་དང་ཡུལ་སྒྲུབ་ཆོས་དང་ལྡན་པ་དེ་ཤེས་འདོད་ཆོས་ཅན་མ་ཡིན། ཡིན་ན་ཨ་ནི་ཁྱབ་ཆེས་པ་དང་མ་ཁྱབ་པའི་སྐྱོན་གཉིས་ཡོད་རེད་ཟེར་བ་རེད། ཁྱབ་ཆེས་པ། ཡང་དག་པའི་མཐུན་དཔེ་ལ་ཁྱབ་ཆེས་ལ་ཟེར་ན་དེ་རྟགས་ཡང་དག་གི་མཐུན་ཕྱོགས་ཐམས་ཅད་ཤེས་འདོད་ཆོས་ཅན་ཆགས་འགྲོ་གི་རེད་ཟེར་བ་རེད། ཨ་ནི་འགལ་བའི་རྩོད་གཞི་ལ་མ་ཁྱབ་པའི་ཕྱིར་རོ་ཟེར་ན། སྒྲུབ་ཆོས་དང་ལྡན་པ་དེ་ཤེས་འདོད་ཆོས་ཅན་ཡིན་ལབ་ན། རྟགས་འགལ་བའི་སྒྲུབ་ཆོས་རྟག་པ་དེ་ཆོས་ཅན་སྒྲ་ཡི་སྟེང་དུ་མེད་པ་རེད། ཨ་ནི་མ་ཁྱབ་པའི་སྐྱོན་ཡོད་རེད་ཟེར་བ་རེད། དེ་རེད། ད་ཡང་བྱེད་པ་པོའམ་བྱ་བར་གྱུར་པ་འདོད་བཞིན་པའི་བློ་ཡང་སྟེ་ཟེར། ད་ཡང་འདི་མཉམ་དུ་སྡོམ་ཡས་རེད། ད་ཤེས་འདོད་ཆོས་ཅན་ཞེས་འདོད་སྒྲ་དེ་བྱེད་པ་པོ་ལ་འཇུག་པ་རེད། བྱ་བ་ལ་འཇུག་པ་རེད། བྱས་ཙང་དེ་ཡིན་དུས་བྱེད་པ་པོའམ་བྱ་བར་གྱུར་པ་འདོད་བཞིན་པའི་བློའང་སྟེ། ཨ་ནི། ད་ལྟ་ཤེས་འདོད་ཡོད་བཞིན་པའི་བློའི་ཡུལ་ཟེར་བ་དེའང་དེ་ནི་ཤེས་འདོད་ཆོས་ཅན་གྱི་མཚན་ཉིད། ཤེས་འདོད་ཆོས་ཅན་མ་ཡིན་ཏེ་ཟེར་བ་རེད། ད་དེ་བྱེད་པ་པོའམ་བྱ་བར་གྱུར་པའི་འདོད་བཞིན་པའི་བློའང་ཟེར། ད་ཨ་ནི་ད་ལྟ་ཤེས་འདོད་ཧ་གོ་འདོད་ཡོད་བཞིན་པའི་བློའི་ཡུལ་དེ་ཡང་ཤེས་འདོད་ཆོས་ཅན་མ་ཡིན་ཏེ་ཟེར་བ་རེད། ཡང་ཤེས་འདོད་ཆོས་ཅན་ཡིན་པ་ལ་ད་ལྟ་ཧ་གོ་འདོད་དེ་ནི་མེད། ཧ་ ཧ་གོ་འདོད་ཡོད་བཞིན་པའི་བློ་ཡིན་པས་ཁྱབ་པ་ཡོད་མ་རེད། ཨ་ནི་བྱེད་པ་པོའམ་བྱ་བར་གྱུར་པ་འདོད་བཞིན་པའི་བློའང་སྟེ། ད་ལྟ་ཤེས། ད་ལྟ་ཧ་གོ་འདོད་ཡོད་བཞིན་པའི་བློའི་ཡུལ་དེ་ཡང་ཤེས་འདོད་ཆོས་ཅན་མ་ཡིན་ཏེ་ཟེར་བ་རེད། དེ་ནི་ག་རེ་རེད་ཟེར་ན། དེ་འདྲའི་ད་ལྟ་ཧ་གོ་འདོད་ཡོད་བཞིན་པའི་བློའི་ཡུལ་དེ་ཤེས་འདོད་ཆོས་ཅན་ཡིན་ལབ་ན་ཡང་མ་ཁྱབ་པའི་སྐྱོན་ཡོང་གི་རེད་ཟེར། ཡང་དེ་ལ་སྐྱོན་འདུག་ཟེར་བ་རེད། གློ་བུར་བའི་རྗེས་དཔག་ཟེར་ན། ད་གློ་བུར་བའི་རྗེས་དཔག་གིས་ཤེས་འདོད། གློ་བུར་བའི་རྗེས་དཔག་གིས་ཤེས་འདོད་ཆོས་ཅན་ལ། དེ་ནི་ད་ལྟ་ཤེས་འདོད་དང་ལྡན་བཞིན་པ་ཟེར་གྱི་ཡོད་མ་རེད། ཡང་ན་འདུག་བྱས་ནས་གློ་བུར་བའི། ད་བྱེད་པ་པོའམ་བྱ་བར་གྱུར་པའི་འདོད་བཞིན་པའི་བློའང་ཟེར་བར་དུ་མཚམས་གཅིག་བཅད། མ་ཡིན་ཏེ་མཚམས་གཅིག་བཅད། གློ་བུར་བའི་རྗེས་དཔག་གམ་ལོག་རྟོག་དང་བློ་ཁ་མ་ཕྱོགས་པའི་གཞི་ལ་མ་ཁྱབ་པའི་ཕྱིར་རོ་བར་དུ་མཚམས་གཅིག་བཅད། ཨ་ནི་བྱེད་པ་པོའམ་བྱ་བར་གྱུར་པ་འདོད་བཞིན་པའི་བློའང་སྟེ། ད་ལྟ་ཧ་གོ་འདོད་ཡོད་བཞིན་པའི་བློའི་ཡུལ་དེ་ཡང་ཤེས་འདོད་ཆོས་ཅན་མ་ཡིན་ཏེ་ཟེར་བ་རེད། དེ་ནི་རྒྱུ་མཚན་ག་རེ། གློ་བུར་བའི་རྗེས་དཔག་གམ་ལོག་རྟོག་དང་བློ་ཁ་མ་ཕྱོགས་པའི་གཞི་ལ་མ་ཁྱབ་པའི་ཕྱིར་རོ་སྟེ། མ་ཁྱབ་པའི་ཕྱིར་རོ་སྟེ། ཨ་ནི་གློ་བུར་བའི་རྗེས་དཔག་གིས་ཤེས་འདོད་ཆོས་ཅན་དང་གཅིག། རྟགས་འགལ་བའི་ཤེས་འདོད་ཆོས་ཅན་དང་གཉིས། རྟགས་མ་གྲུབ་པའི་ཤེས་འདོད་ཆོས་ཅན་ལ། ད་ལྟ་ཤེས་འདོད་དང་ད་ལྟ་ཧ་གོ་འདོད་དང་ལྡན་བཞིན་པའི་བློའི་ཡུལ་ཟེར་བའི་ཁྱད་ཆོས་ཚང་གི་མ་རེད་ཟེར་བ་རེད། ད་གློ་བུར་བའི་རྗེས་དཔག་གམ་ཟེར་ན། གློ་བུར་བའི་རྗེས་དཔག་གིས་ཤེས་འདོད་ཆོས་ཅན། ལོག་རྟོག་སྟེ་རྟགས་འགལ་བའི་ཤེས་འདོད་ཆོས་ཅན། བློ་ཁ་མ་ཕྱོགས་པའི་གཞི་ལ་སྟེ། དེ་ནི་རྟགས་མ་གྲུབ་པའི་ཤེས་འདོད་ཆོས་ཅན་དེ་ཚོ་ལ། དེ་ནི་མ་ཁྱབ་ཟེར་ན། ད་ལྟ་ཧ་གོ་འདོད། ད་ལྟ་ཧ་གོ་འདོད་ཡོད་བཞིན་པའི་བློའི་ཡུལ་ཟེར་བ་དེ་ཁྱད་ཆོས་ཚང་གི་ཡོད་མ་རེད་ཟེར་བ་རེད། དེ་ཧ་གོ་འདོད་ཡོད་མ་རེད་ད་ལྟ། བྱས་ཙང་ད། བྱེད་པ་པོའམ་བྱ་བར་གྱུར་པ་འདོད་བཞིན་པའི་བློའི་ཡང་སྟེ། ད་ལྟ་ཧ་གོ་འདོད་ཡོད་བཞིན་པའི་བློའི་ཡུལ་ཟེར་བ་དེའང་ཨ་ནི་ཤེས་འདོད་ཆོས་ཅན་མ་ཡིན་ཟེར་བ་རེད། ཡིན་ན་སྐྱོན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཡིན་ན་སྐྱོན་ག་རེ་རེད་ཟེར་ན་མ་ཁྱབ་པའི་སྐྱོན་ཡོང་གི་འདུག་ཟེར་བ་རེད། ག་རེ་ཟེར་ན་གློ་བུར་བའི་རྗེས་དཔག་གམ་སྟེ། གློ་བུར་བའི་རྗེས་དཔག་གི་ཤེས་འདོད་ཆོས་ཅན་དང་གཅིག། ལོག་རྟོག་སྟེ་རྟགས་འགལ་བའི་ཤེས་འདོད་ཆོས་ཅན་དང་གཉིས། བློ་ཁ་མ་ཕྱོགས་པའི་གཞི་སྟེ་རྟགས་མ་གྲུབ་པའི་ཤེས་འདོད་ཆོས་ཅན་ལ་མ་ཁྱབ་སྟེ། ད་ལྟ་ཧ་གོ་འདོད་ཡོད་བཞིན་པའི་བློའི་ཡུལ་ཟེར་བའི་ཨ་ནི་ཁྱད་ཆོས་དེ་ཚང་གི་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན་འདི་ཚོ་ཚང་མ་ལ་ཤེས་འདོད་དང་ལྡན་བཞིན་པ་དེ་མེད་པ་རེད། དེ་ནས་ཁ་ཅིག་ད་ཡང་འདི་འདྲ་ལ་འུ་ཐུག་ཁ་ཅིག་བསྒྲུབ་བྱའི་ཆོས་ལ་ཚད་མས་སྒྲུབ་སེལ་མེད་པའི་གཞི་སྟེ་ཟེར་བ་རེད། ད་ཡང་ཁ་ཤས་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ཨ་ནི་ད་སྒྲུབ་སེལ་མེད་པ་ཙམ་དེ་ཤེས་འདོད་ཆོས་ཅན་ནི་ཟེར་གྱི་འདུག་ཟེར། བསྒྲུབ་བྱའི་ཆོས་ལ་ཨ་ནི་བསྒྲུབ་བྱའི་ཆོས་ལ་དེ་ནས་ཚད་མས་སྒྲུབ་སེལ་མེད་པའི་གཞི་སྟེ། ཨ་ནི་སྒྲུབ་པ་དང་སྒྲུབ་སེལ་མེད་པ་ཙམ་དེ་ཤེས་འདོད་ཆོས་ཅན་ནི་ཟེར་གྱི་འདུག་ད་སྒྲུབ་དང་སེལ་ཟེར་ན། སྒྲུབ་ཟེར་ན་སྒྲུབ་ཚར་བ་མ་ཡིན་པ། སེལ་ཟེར་ན་ཚད་མ་དང་མ་མཐུན་པའི་སྐྱོན་མེད་པ་རེད་བ། ཨ་ནི་སྒྲུབ་མ་ཚར་བ་དང་། སྒྲུབ་མ་ཚར་བ་དང་དེ་ནས་ཚད་མ་དང་མ་མཐུན་པའི་སྐྱོན་མེད་པ་ཙམ་ལ་ཨ་ནི་ཤེས་འདོད་ཆོས་ཅན་ཟེར་གྱི་འདུག་ཟེར་བ་རེད། ད་འདི་ཁ་ཅིག་བསྒྲུབ་བྱའི་ཆོས་ལ་ཚད་མས་སྒྲུབ་སེལ་མེད་པ་གཞི་ཡིན་ནོ་སྟེ། ཡང་མཁས་པ་ཁ་ཅིག་གིས་དེ་ནས་ད་ལྟ་སྒྲུབ་མ་ཚར་བ་ཡིན་མཁན། ཚད་མ་དང་འགལ་བའི་སྐྱོན་མེད་མཁན་དེ་ཤེས་འདོད་ཆོས་ཅན་ཡིན་ཟེར་གྱི་འདུག་ཟེར་བ་ཞེས་ཟེར་བ་ཡང་ཞེས་ཟེར་གྱི་འདུག་དེ་ཡང་འགྲིག་གི་མ་རེད་ཟེར་བ་རེད། ད་འདི་ལ་ཁ་ཅིག་བསྒྲུབ་བྱའི་ཆོས་ལ་ཚད་མས་སྒྲུབ་སེལ་མེད་ལ་གཞི། སྒྲུབ་སེལ་མེད་པའི་གཞི་ཡིན་ནོ་ཞེས་ཏེ་ཟེར་བ་རེད། དེ་ནས་ད་ཁ་ཅིག་གིས་འདི་ལབ་འདུག་ཟེར་བ་རེད། ཤེས་འདོད་ཆོས་ཅན་གྱི་མཚན་ཉིད་འདྲ་པོ་དེ་ད་ལྟ་སྒྲུབ་མ་ཚར་བ་ཡིན་མཁན། དེ་ནས་ཚད་མ་དང་མ་མཐུན་པ་མེད་མཁན་དེ་ཤེས་འདོད་ཆོས་ཅན་ནི་ཟེར་གྱི་འདུག་ཟེར་བ་རེད། ཞེས་ཟེར་གྱི་འདུག་སྟེ་དེའང་འགྲིག་གི་མ་རེད་ཟེར་བ་རེད། ཨ་ནི་སྒྲ་མི་སྙན་གྱི་ཁང་བཟང་ལ་སོགས་པ་སྐབས་སུ་མ་བབ་པའང་ཁྱབ་ཆེས་པས་ཏེ་ཟེར། ད་ཁྱབ་ཆེས་པས་ཏེ་ཟེར། ད་དེ་ནས་ད་ལྟ་སྐབས་སུ་བབ་པའི་ཤེས་འདོད་ཆོས་ཅན་མ་ཡིན་མཁན། བྱང་སྒྲ་མི་སྙན་གྱི་ཁང་བཟང་ལྟ་བུ་དེ་ཡང་དེ་ནི་ ཁྱེད་རང་ལྟར་ན་ཤེས་འདོད་སྐབས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་ཤེས་འདོད་ཆོས་ཅན་ཆགས་འགྲོ་གི་འདུག་ཟེར་བ་རེད། ད་དོན་དག་འདི་རེད། ཨ་ནི། སྒྲ་མི་གཉིས་ཀྱི་གང་ཟག་ལ་སོགས་པ་སྐབས་སུ་མ་བབ་པའང་ཁྱབ་ཆེས་པས་ཏེ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་ཤེས་འདོད་ཆོས་ཅན་མ་ཡིན་མཁན། བྱང་གི་སྒྲ་མི་གཉིས་ཀྱི་གང་ཟག་ལ་སོགས་པ་རྣམས་ཀྱང་། ཨ་ནི་རྣམས་ཀྱང་དེ་ནས་ག་སོ་རེད། སྒྲུབ་སྲོལ་མེད་པའི་སྒྲུབ་སྲོལ་མེད་པ་ཟེར་བ་དེ་ཡོད་པ་ཡིན་དུས། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་ཤེས་འདོད་ཆོས་ཅན་ཆགས་འགྲོ་གི་འདུག་ཟེར་བ་རེད། དེ་འདྲའི་སྐྱོན་ཡོད་པ་ཡིན་དུས་མ་ཡིན་ཟེར་ན། ཨ་ནི་སྒྲུབ་སྲོལ་མེད་པ་ཙམ་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ལ་འཐད་ཀྱི་མ་རེད་ཟེར་བ་རེད། ད་འདི་རེད་རོ། ཡང་བསྐྱར་ཞུས་ན། ཁ་ཅིག་བསྒྲུབ་བྱའི་ཆོས་ལ་ཚད་མས་སྒྲུབ་སྲོལ་མེད་པའི་གཞི་ཡིན་ནོ་སྟེ། མཁས་པ་ཁ་ཅིག་གིས་སྒྲུབ་སྲོལ་མེད་པ་ཙམ་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཟེར་གྱི་འདུག་ཟེར། སྒྲུབ་སྲོལ་མེད་པ་ཙམ་ཟེར་ན། ད་ལྟ་སྒྲུབ་མ་ཚར་བ། ཚད་མ་དང་མ་མཐུན་པའི་སྐྱོན་མེད་པ་ཙམ་གྱི་ཁྱད་ཆོས་ཡོད་མཁན་དེ་ཤེས་འདོད་ཆོས་ཅན་ཟེར་གྱི་འདུག་ཟེར། དེ་ནི་ཁྱབ་ཆེ་འགྲོ་གི་རེད་ཟེར་བ་རེད། ག་རེ་ཟེར། བྱང་གི་སྒྲ་མི་གཉིས་ཀྱི་གང་ཟག་ལ། སྐབས་སུ་མ་བབ་ངེས་ལས་ཀྱི་སྐབས་ད་ལྟ། དེ་ནི་སྐབས་སུ་བབ་པའི་ཤེས་འདོད་ཆོས་ཅན་མ་ཡིན་མཁན་ནི་ཟེར་བ། ད་ལྟ་སྐབས་སུ་བབ་པའི་ཤེས་འདོད་ཆོས་ཅན་མ་ཡིན་མཁན། དཔེར་ན་བྱང་གི་སྒྲ་མི་གཉིས་གང་ཟག་ལྟ་བུ་དེ་ལ་དེ་ནི་སྒྲུབ་སྲོལ་མེད་པ་ཙམ་ཡོད་རེད། ཨ་ནི་དེ་སྒྲུབ་སྲོལ་མེད་ཡོད་པ་ཡིན་དུས་ཁྱབ་ཆེ་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་ཤེས་འདོད་ཆོས་ཅན་དུ་ཐལ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། དེ་འདྲ་ཡོད་པ་ཡིན་དུས་མ་ཡིན་ཟེར་ན། ད་སྒྲུབ་སྲོལ་མེད་པ་ཙམ་ཤེས་འདོད་ཆོས་ཅན་གྱི་མཚན་ཉིད་མ་ཡིན་ནོ་ཟེར་བ་རེད། དཔེར་ན་དེ་རེད་བ། ཁ་སོ་སྒྲུབ་སྲོལ་མེད་པ་ཙམ་ལ་ད་བྱང་གི་སྒྲ་མི་གཉིས་ལབ་ནས་འགྲིག་གི་རེད། དཔེར་ན་བྱང་གི་དེ་ནི་བྱང་གི་སྒྲ་མི་གཉིས། བྱང་སྒྲ་མི་གཉིས་གང་ཟག་ལྟ་བུ། ཨ་ནི་ཤར་ལུས་འཕགས་པོ་གི་དེ་ནི་ནུབ་བ་ལང་སྤྱོད་ཀྱི་བ་ལང་ལྟ་བུ། དེ་ལྟ་བུ་ད་དེ་འདྲ་བོ་རེད། ད་ག་ཟེར་ན། སྒྲ་མི་གཉིས་ཀྱི་གང་ཟག་ལ་སོགས་སྐབས་སུ་མ་བབ་པའང་ཟེར་དུས། དེ་ནི་ད་སྐབས་སུ་མ་བབ་པ་ངེས་ནས་སྐབས་སུ་མ་བབ་ཟེར་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་ཤེས་འདོད་ཆོས་ཅན་མ་ཡིན་མཁན་ཟེར། མ་ཡིན་མཁན། དཔེར་ན་སྒྲ་མི་གཉིས་ཀྱི་གང་ཟག་ལ་སོགས་པ། བྱང་སྒྲ་མི་གཉིས་ཀྱི་གང་ཟག་ལ་སོགས་པ་ལ། དེ་ནི་ཁྱབ་ཆེ་ཟེར་ན། སྒྲུབ་སྲོལ་མེད་པ་ཟེར་ཏེ་ཡོད་པ་ཡིན་དུས། ཨ་ནི་ཁོ་ཚོ་ཡང་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་ཤེས་འདོད་ཆོས་ཅན་དུ་ཐལ་འགྲོ་གི་རེད་ཟེར། བྱས་ཙང་མ་ཡིན་ཟེར་ན། སྒྲུབ་སྲོལ་མེད་པ་ཙམ་ཤེས་འདོད་ཆོས་ཅན་ལ་བཞག་རུང་གི་མ་རེད་ཟེར་བ་རེད། ད་གཞན་ལུགས་བརྟག་ཚར། དེས་ན། ད་དེས་ན་ཟེར། ད་དེས་ན། དེས་ན་ཟེར། ད་དེས་ན་ཟེར་དུས་དེ་ནི་གཞན་ལུགས་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ད་རང་ལུགས་བཞག་དགོས་ཀྱི་ཡོད་རེད། དེས་ན་ཟེར་དུས་གཞན་ལུགས་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་རང་ལུགས་ད་ཤེས་འདོད་ཆོས་ཅན་གྱི་མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལས་དང་པོ་རྩ་བ་ནི་ཟེར་བ་རེད། ད་དེས་ན་ཟེར་དུས་འདི་རེད། གཞན་ལུགས་ཤེས་འདོད་ཆོས་ཅན་གྱི་མཚན་ཉིད། ད་དེ་ནས་མི་འཐད་པར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་རང་ལུགས་ཤེས་འདོད་ཆོས་ཅན་གྱི་མཚན་ཉིད་བཤད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལ་རྩ་བ། དཔག་གཞིར་བཟུང་བ་ཤེས་འདོད་ཡིན་ཟེར་བ་རེད། དཔག་གཞིར་བཟུང་བ་ཤེས་འདོད་ཡིན་ཟེར་ཏེ། དེ་ནི་དཔག་གཞིར་བཟུང་བ་ཟེར་ན་མཚན་ཉིད་རེད། ཤེས་འདོད་ཟེར་ན་མཚོན་བྱ་རེད། ཤེས་འདོད་ཆོས་ཅན་ཡིན་ཟེར་བ་རེད། དཔག་གཞིར་བཟུང་བ་ཟེར་ན། དེ་ནི་རྩོད་པ་བརྒྱབ་པའི་གཞི། རྩོད་པ་བརྒྱབ་པའི་གཞི་ཡིན་མཁན་དེ་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཡིན་ཟེར་བ་རེད། ཡང་ན་དཔག་གཞིར་ཟེར་ན་དཔག་པའི་གཞིར། ཤེས་པའི་གཞིར། ཤེས་གཞིར་ཟེར་ན་འགྲིག་གི་རེད། ཤེས་འདོད་ཞུགས་པའི་གཞི། ཤེས་འདོད་ཆོས་ཅན་ཟེར་ན། དཔག་ཟེར་ན། གཞི་ཟེར་ན་ད་དེ་ནི་ཡུལ་དེ་རེད་བ། དཔག་གཞི་ཟེར་ན་ཤེས་འདོད་ཞུགས་པའི་གཞི། ཡང་ན་དཔྱད་པ་གཏོང་བའི་གཞི། ཡང་ན་ཧ་གོ་ས་ཞེས་པའི་དོན་རེད། ཧ་གོ་ས་རེད་བསམ་པ་དེ། མདོར་ན་དཔག་གཞིར་བཟུང་བ་ཟེར་ན་ཧ་གོ་ས་རེད་བསམ་པ་དེ། ཧ་གོ་ས་རེད་བསམ་པ་དེ་ཨ་ནི་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཡིན་ཟེར་དགོས་རེད། དེ་ནི་དེ་ལ་ད་བསྡུས་བསྡུས་ཀྱིས་བཤད་པ་རེད། འགྲེལ་པའི་ནང་ལ་ཁོ་རྒྱས་པར་ཡོང་གི་འདུག་བ། ཨ་ནི་ད་གཉིས་པ་འགྲེལ་པ་བཤད་པ་རེད། ཤེས་འདོད་ཀྱི་མཚན་ཉིད་ཟེར་ན་ཤེས་འདོད་ཆོས་ཅན་གྱི་མཚན་ཉིད། དེ་འདི་རེད། ཤེས་འདོད་ཆོས་ཅན་གྱི་མཚན་ཉིད་ལ་ཡང་ཟུར་གསུམ་ཚང་དགོས་རེད། ཚད་མས་སྒྲུབ་སེལ། ཚད་མས་སྒྲུབ་མེད། ད་ཚད་མས་བསལ། ཚད་མས་སྒྲུབ་སེལ་མེད་ལ་ཟེར་ན། ཨ་ནི་སྒྲུབ་མེད་བསལ་མེད་ཟེར་ལབ་དགོས་རེད་ད། ཚད་མས་སྒྲུབ་སེལ་མེད་ལ་ཟེར་ཏེ་སྒྲུབ་མེད་བསལ་མེད་ཞེས་པའི་དོན་དག་རེད། ཨ་ནི་ཚད་མས་བསལ་བ་མེད་པ། སྒྲུབ་མེད་པ་ཟེར་བ། ད་མདོར་ན་དཔག་གཞིར་བཟུང་བ་ཟེར་གསུམ་ཡོད་པ་འདི་ལ། ཚད་སྒྲུབ་ མེད། ཚད་མས་བསལ་མེད། ཨ་ནི་དཔག་གཞིར་བཟུང་བ་ཟེར་གསུམ་ཡོད་རེད། དེ་ད་ང་ཚོ་ལབ་དུས་ཧ་གོ་ས་ཡིན་པ། ཧ་གོ་ས་ཡིན་པ། དེ་སྔ་ཧ་གོ་མ་ཚར་བ་ཡིན་པ། ཨ་ནི་ཚད་མ་དང་མ་མཐུན་པ་མེད་མཁན་དེ། ཨ་ནི་ཤེས་འདོད་ཆོས་ཅན་གྱི་མཚན་ཉིད་རེད་ཟེར་བ་རེད། ད་ཤེས་འདོད་ཆོས་ཅན་མཚན་ཉིད་འདི་རེད། ཚད་མས་སྒྲུབ་སེལ་མེད་ལ་དཔག་གཞིར་བཟུང་བ་དེ་དགོས་ཀྱི་ཡོད་རེད། ད་དཔག་གཞིར་བཟུང་བ་ཟེར་དང་པོར་བཤད། དེ་ནས་སྒྲུབ་མེད་ཟེར་གཉིས་པ་ལ་བཤད། དེ་ནས་ཚད་མས་བསལ་མེད་ཟེར་གསུམ་པ་ལ་བཤད་ནས། དཔག་གཞིར་བཟུང་བ་ཟེར་ན་ཧ་གོ་ས་ཡིན་མཁན་ཟེར་བ་རེད། དེ་སྔ་ཧ་མ་གོ་བ། དེ་སྔ་ཧ་གོ་མ་ཚར་བ་ཡིན་མཁན་ཟེར་བ་རེད། ཨ་ནི་སྤྱིར་ཚད་ཧ་གོ་ཡ་དེའང་སྤྱིར་ཚད་མ་དང་མ་མཐུན་པ་མེད་མཁན་ཟེར་བ་རེད། ད་དེ་འདྲ་དེ་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཡིན་ཟེར་བ་རེད། ཨ་ནི་སྒྲ་ལྟ་བུ་དེ་རེད། ད་སྒྲ་ལྟ་བུ་དེ། སྒྲ་ལྟ་བུ་དེ། ད་དེ་རེད། ཧ་གོ་ས་ཡིན་མཁན་རེད། དེ་ནས་དེ་སྔ་དེ་ནས་སྒྲ་དེ་མི་རྟག་པ་ཡིན་པར་དེ་ནས་ཧ་གོ་མ་ཚར་བ་ཡིན་མཁན། ཨ་ནི་སྤྱིར་སྒྲ་དེ་ཚད་མ་དང་མ་མཐུན་པ་མེད་མཁན་རེད། ད་མདོར་ན་དེ་རེད་བ། ཤེས་འདོད་ཆོས་ཅན་གྱི་ཤེས་འདོད་ཀྱི་མཚན་ཉིད་ཟེར་ན་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ནི། ཚད་མས་སྒྲུབ་སེལ་མེད་ལ་དཔག་གཞིར་བཟུང་བ་ཟེར་བ་རེད། ད་དཔག་གཞིར་བཟུང་བ་ཟེར་ན་ཟུར་གཅིག་རེད། སྒྲུབ་མེད་ཟེར་ན་ཟུར་གཅིག་རེད། ཚད་མས་བསལ་མེད་ཟེར་ན་ཟུར་གཅིག་རེད། ཨ་ནི་དཔག་གཞིར་བཟུང་བ་ཟེར་ན་དེ་ནི་ཧ་གོ་ས་ཧ་གོ་ས་ཡིན་མཁན་ཟེར་ད་ཧ་གོ་ས། དེ་དཔག་གཞིར་ཟེར་དུ་ཤེས་གཞིར། ཨ་ནི་རྩོད་གཞིར་ཟེར་ད་ཧ་གོ་ས་ཡིན་མཁན། དེ་སྔ་ཧ་གོ་ཚར་བ་མ་ཡིན་མཁན། སྤྱིར་ཚད་མ་དང་མ་མཐུན་པ་མེད་མཁན། དེ་འདྲ་དེ་ཨ་ནི་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཡིན་ཟེར་བ་རེད། བྱས་ཙང་འདི་ལ་བསྒྲུབ་བྱ་འདྲ་བོ་འགྲོ་དགོས་རེད། འགྲོ་སྟངས་འདྲ་བོ་དེ་ཨ་ནི་བསྒྲུབ་བྱ་ལ་དཔག་བྱར་བཟུང་བ་རེད། འདི་ཤེས་གཞིར་དཔག་གཞིར་བཟུང་བ་རེད། ད་བསྒྲུབ་བྱ་ལ་ཧ་གོ་ཡ་རེད་བ། འདི་ཧ་གོ་ས་རེད། ཧ་གོ་ས་དེ་རེད་བ། ད་བྱས་ཙང་དཔག་གཞིར་བཟུང་བ་ཟེར་ན། ཧ་གོ་ས་ཡིན་མཁན་ཟེར། སྒྲུབ་མེད་ཟེར་ན་དེ་སྔ་ཧ་གོ་ཚར་བ་མ་ཡིན་མཁན་ཟེར་བ་རེད། ཨ་ནི་ཚད་མས་བསལ་མེད་ཟེར་ན་སྤྱིར་ཚད་མ་དང་མ་མཐུན་པ་མེད་མཁན་དེ་ཨ་ནི་ཤེས་འདོད་ཆོས་ཅན་གྱི་མཚན་ཉིད་ཡིན་ཟེར་བ་རེད། ད་དེ་དང་དེ་རེད། ད་ཤེས་བྱེད་ད་བྱེ་བྲག་ཏུ་རང་དོན། ད་དེ་དུས་ག་ལ་ད་ག་ས་རེད། དཔག་གཞིར་བཟུང་བ་དཔག་གཞིར་བཟུང་བ་ཤེས་འདོད་ཡིན་ཟེར་བ་རེད་བ། དེ་ནས་ད་ཧ་གོ་ས་རེད་སྙམ་དུ་བསམ་མཁན་གྱི་སྐད་ཆ་བྱུང་བ་རེད། ད་ང་ཚོ་ཧ་གོ་ས་ཡིན་པ་ལབ་དུས་ག་ལ་ཤུགས་ལ་ཧ་གོ་ས་རེད་འདུག་སྙམ་དུ་བསམ་མཁན་དེ་ཤེས་ཀྱི་ཡོད་རེད། ཨ་ནི་ཧ་གོ་ས་དང་རེད་འདུག་སྙམ་དུ་བསམ་མཁན་དེ་སུ་རེད་ཟེར་བ་ད་དེ་དྲི་བ་བཏང་གི་ཡོད་རེད། ཨ་ནི་དྲི་བ་དེ། ད་དཔེར་ན་དཔག་གཞིར་བཟུང་བ་ཟེར་ན་ཧ་གོ་ས་དེ་རེད་འདུག་སྙམ་དུ་བསམ་པ་རེད། ད་ག་སོ་རེད། དེ་ནི་དཔེར་ན་དེ་ནི་ག་སོ་རེད། ད་དེ་སྔ་ཧ་གོ་མ་ཚར་བ། དེའང་དེ་ནི་ཚད་མ་དང་མ་མཐུན་པ་མེད་མཁན་དེ་ཧ་གོ་ཡ་རེད་འདུག་སྙམ་དུ་ཨ་ནི་བསམ་པ་རེད་བ། དེ་འདྲ་ཧ་གོ་ས་རེད་འདུག་སྙམ་དུ་བསམ་པའི་ཡུལ་དེ་ལ་ཨ་ནི་ཤེས་འདོད་ཆོས་ཅན་ཟེར་བ་རེད། ཡང་ན་ཁ་ཐུག་མ་བཤད་ན་འགྲིག་གི་རེད། ཚད་མས་སྒྲུབ་སེལ་མེད་ལ་དཔག་གཞིར་བཟུང་བ་ཟེར་དུས། དེ་ནས་ད་དེ་ནས་དེ་སྔ་ཧ་གོ་མ་ཚར་བ་ཡིན་མཁན། ཧ་གོ་མ་ཚར་བ་དེའང་ཚད་མ་དང་མ་མཐུན་པ་མེད་པ་ཡིན་མཁན། དེ་འདྲ་དེ་ཧ་གོ་ཡ་རེད་འདུག་སྙམ་དུ་བསམ་པའི་ཡུལ་དེ་ལ་ཤེས་འདོད་ཆོས་ཅན་ཟེར་བ་རེད། ད་ཡིན་དུས་ཧ་གོ་ཡ་རེད་འདུག་སྙམ་དུ་བསམ་པའི་ཡུལ་དེ་ཤེས་འདོད་ཆོས་ཅན་རེད་འདུག་ཟེར་དུས་གང་ལ་དེ་ནི་ཧ་གོ་ཡ་གི་ཡུལ་རེད་འདུག་སྙམ་དུ་བསམ་མཁན་དེ་སུ་རེད་ཟེར་བྱུང་ན་ཟེར་བ་རེད། ད་ང་ཚོ་ཡ་ཚད་མས་སྒྲུབ་སེལ་མེད་ལ་དཔག་གཞིར་བཟུང་བ་ཟེར་ཁ་ཐུག་མ་འགྲོ། ཁ་ཐུག་འགྲོ་བ་ཡིན་ན་ཨ་ནི་དང་པོ་སྒྲུབ་མེད་ཟེར་ནས་ཡར་འཁྱེར་འོང་། དེ་ནས་ཚད་མས་བསལ་མེད་ཟེར་གཉིས་པ་ལ་བཞག་ཨ་ནི་དཔག་གཞིར་བཟུང་བ་གསུམ་པ་ལ་བཤད་ནས། ད་འོག་གི་དྲི་བ་དེ་དང་གཏུགས་ནས་འགྲོ་དགོས་དུས་ཨ་ནི་སྤྱི་དང་གཅིག་པར་དོན་དག་གཅིག་པ་རེད་བ། སྒྲུབ་མེད་ཟེར་ན་ཨ་ནི་དེ་སྔ་ཧ་གོ་མ་ཚར་བ་ཡིན་མཁན་བྱས། ད་དང་པོ་དེ་སྒྲུབ་མེད། དེ་སྔ་ཧ་དེ་ནས་གོ་མ་ཚར་བ་ཡིན་མཁན་དེའང་ཚད་མ་དང་མ་མཐུན་པ་མེད་པ་ཡིན་མཁན་ཟེར་གི་རེད། ཡིན་མཁན་བྱས་ད་གཉིས་ཕྱིན་པ་རེད། དཔག་གཞིར་བཟུང་བ་དེ་འདྲ་དེ་ཧ་གོ་ཡ་རེད་འདུག་སྙམ་དུ་བསམ་པའི་ཡུལ་དེ་ལ། བསམ་པའི་ཡུལ་དེ་ལ་ཤེས་འདོད་ཆོས་ཅན་ཟེར་གི་རེད་ཅེས་པ་ཞེས་བྱ་བ་ཡིན་ལ་ཟེར་བ་རེད། ད་ཡིན་ན་ དེ་དྲི་བ་སླེབས་པ་རེད་བ། དེ་ནས་ཧ་གོ་ཡ་རེད་འདུག་སྙམ་དུ། ཧ་གོ་ཡ་རེད་འདུག་སྙམ་དུ་བསམ་མཁན་དེ་སུ་རེད་ཟེར་བ་ཡིན་ན། ཨ་ནི་ལན་སྤྲད་པར་བྱེ་བྲག་ཏུ་རང་དོན་གྱི་ཤེས་འདོད་ནི་རྒོལ་བས་བཟུང་བ་ཡིན་ལ་ཟེར་ན། ཨ་ནི་ད་དེ་ལ་གཉིས་ཡོད་རེད་ཟེར་བ་རེད། ད་བྱེ་བྲག་ཟེར་ན་ད་ཤེས་འདོད་ཆོས་ཅན་དེ་ལ་དབྱེ་ན། ཤེས་འདོད་ཆོས་ཅན་དེ་ལ་དབྱེ་ན་གཉིས་ཡོད་རེད་ཟེར་བ་རེད། གཉིས་ཡོད་རེད། གཉིས་ཀྱི་ནང་ནས་བྱེ་བྲག་ཏུ་དེ་དང་པོ་རང་ད་ཤེས་འདོད་ཆོས་ཅན་ལ་རང་དོན་གྱི་ཤེས་འདོད་ཆོས་ཅན་དང་། དེ་ནས་གཞན་དོན་གྱི་ཤེས་འདོད་ཆོས་ཅན་གཉིས་ཡོད་རེད་ཟེར་བ་རེད། རང་དོན་རྗེས་དཔག་སྐབས་ཀྱི་ཤེས་འདོད་ཆོས་ཅན་དང་གཞན་དོན་རྗེས་དཔག་གི་ཤེས་འདོད་ཆོས་ཅན་གཉིས་ཡོད་རེད་ཟེར་བ་རེད། དེ་ནང་ནས་ཨ་ནི་བྱེ་བྲག་ཏུ་ཟེར་དང་པོ་རང་དོན་རྗེས་དཔག་གི་ཤེས་འདོད་ཆོས་ཅན་དེ་རྒོལ་བས་བཟུང་བ་ཡིན་ལ་ཟེར་ན། འདི་ཧ་གོ་ཡ་ཅིག་རེད་འདུག་སྙམ་དུ་བསམ་མཁན་དེ། དེ་ནས་རྒོལ་བས་བསམ་པ་རེད་ཟེར། རྒོལ་བས་བསམ་པ། རྒོལ་བ་ཟེར་ན་གཉིས་ཡོད་རེད། རྩོད་པ་རྒྱབ་དུས་སྐབས་ལ་སྒྲུབ་བྱེད་སྟོན་མཁན་དེ་ལ་རྒོལ་བ་ཟེར་དགོས་རེད། སྐྱོན་བརྗོད་བྱེད་མཁན་དེ་ལ་ཕྱིར་རྒོལ་ཟེར་དགོས་རེད། ད་རྩོད་པ་བྱེད་དུས་མི་གཉིས་ཡོང་དགོས་རེད་བ། གཅིག་གིས་དམ་བཅའ་ལ་སྒྲུབ་བྱེད་བཤད་ཀྱི་ཡོད་རེད། གཅིག་གིས་དམ་བཅའ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཨ་ནི་དམ་བཅའ་ལ་སྒྲུབ་བྱེད་བཤད་མཁན་དེ་ལ་རྒོལ་བ་ཟེར་གྱི་རེད། ཨ་ནི་དམ་བཅའ་ལ་སྐྱོན་བརྗོད་བྱེད་མཁན་དེ་ལ་ཕྱིར་རྒོལ་ཟེར་དགོས་རེད། ད་བྱས་ཙང་འདི་རྒོལ་བས་བཟུང་བ་རེད་ཟེར་ན། རང་གི་དམ་བཅའ་ལ་རང་གི་སྒྲུབ་བྱེད་དེ་ནི་བཤད་མཁན་གྱི་མི་དེ་གིས་ཨ་ནི་ཧ་གོ་ཡ་རེད་འདུག་སྙམ་དུ་བསམ་པ་རེད་ཟེར་བ། ད་དེ་རང་དོན་སྐབས་ལ་རེད། གཞན་དོན་རྗེས་དཔག་གི་ཨ་ནི་གཞན་དོན་རྗེས་དཔག་གི་ཆོས་ཅན་དེ་སུས་ཧ་གོ་ཡ་རེད་འདུག་སྙམ་དུ་བསམ་པ་རེད་ཟེར་ན། ཕྱིར་རྒོལ་གྱིས་བཟུང་བ་ཡིན་ལ་ཟེར་ན། ཨ་ནི་ད་དམ་བཅའ་ལ་སྐྱོན་བརྗོད་བྱེད་མཁན་གྱི་མི་དེ་གིས་འདི་ཧ་གོ་ཡ་རེད་འདུག་སྙམ་དུ་བསམ་པ་རེད་ཟེར་བ་རེད། འོ་དེ་འདྲས་བཤད་པ་རེད། ད་ཡ་ད་ཤེས་འདོད་ཆོས་ཅན་ཟེར་ང་ཚོ་གོ་བ་རྡོག་རྡོག་འདྲ་པོ་ཅིག་ག་འདྲ་རེད་ཟེར་དུས། དེ་ནས་དེ་སྔ་སྒྲུབ། དེ་སྔ་ཧ་གོ་མ་ཚར་བ་ཡིན་མཁན་ཟེར་དགོས་རེད། གཅིག་བྱས་དེ་སྒྲུབ་མེད་ཟེར་རེད། ཨ་ནི་ད་ཚད་མས་བསལ་མེད་ཟེར་ཏེ་དེ་སྔ་ཧ་གོ་མ་ཚར་བ་དེ་ཡང་ཚད་མ་དང་མ་མཐུན་པ་དེ་འདྲ་མེད་མཁན་ཟེར་དགོས་རེད། ད་གཉིས་ཕྱིན་པ་རེད། ད་ཡིན་དུས་དེ་སྔ་ཧ་དཔག་གཞིར་བཟུང་བ་ཟེར་ཏེ་དེ་སྔ་ཧ་གོ་མ་ཚར་བ་ཡིན་མཁན། དེ་ལྟ་བུའི་ཧ་གོ་མ་ཚར་བ་དེའང་ཚད་མ་དང་མ་མཐུན་པ་མེད་མཁན་དེ་ད་ཧ་གོ་ཡ་ཅིག་རེད་འདུག་སྙམ་དུ་བསམ་པའི་ཡུལ་དེ་ལ་དེ་ནི་ཤེས་འདོད་ཆོས་ཅན་ཟེར་གྱི་རེད་ཟེར་དགོས་རེད། ད་གོ་བ་འདི་འདྲ་ཅིག་ལེན་དགོས་རེད། ཨ་ནི་དེ་ཡང་སྒྲ་རྟག་གམ་མི་རྟག་དཔྱོད་པ་ན་མ་རྟོགས་ལོག་ལྟ་ཐེ་ཚོམ་དང་ལྡན་པ་ལ་འཇུག་ལ་སྟེ་ཟེར་བ་རེད། འཇུག་ལ་སྟེ། ད་འཇུག་ལ་སྟེ་ཟེར་དེ་རེད་པ་ད། ད་རྟགས་ལྟར་སྣང་གསུམ་ལ། རྟགས་ལྟར་སྣང་གསུམ་ལ། རྟགས་ལྟར་སྣང་གསུམ་གྱི་དེ་ནས་རྟགས། ཤེས་འདོད་ཆོས་ཅན་ད་འདི་རྟགས་ལྟར་སྣང་གསུམ་ལ་དཔག་གཞིར་བཟུང་བ་ཤེས་འདོད་ཡིན། རྟགས་ལྟར་སྣང་གསུམ་ལ་ཤེས་འདོད་ཆོས་ཅན་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་ད་རེད། རྟགས་ལྟར་སྣང་གསུམ་ལ་ཨ་ནི་ཤེས་འདོད་ཆོས་ཅན་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་ད་ཧ་གོ་ཡ་རེད་འདུག་སྙམ་དུ་བསམ་མཁན་དེ་སུ་རེད་ཟེར་ན། ཨ་ནི་ཚད་མིན་གྱི་བློ་གསུམ་རིམ་པ་བཞིན་དུ་ཚད་མིན་གྱི་བློ་གསུམ་གྱིས་བསམ་གྱི་ཡོད་རེད་ཟེར་བ་རེད། དེ་ཡང་སྒྲ་རྟག་གམ་མི་རྟག་དཔྱོད་པ་ན་མ་རྟོགས་ལོག་རྟོག་ཐེ་ཚོམ་དང་ལྡན་པ་ལ་འཇུག་སྟེ་ཟེར། ད་སྡོམ་ནས་ཨ་ནི་གལ་སྲིད་རྟགས་ལྟར་སྣང་གསུམ་ལ་ཨ་ནི་ཤེས་འདོད་ཆོས་ཅན་ཡོད་པ་ཡིན་ན། ད་ཧ་གོ་ཡ་དེ་རེད་འདུག་སྙམ་དུ་བསམ་མཁན་དེ་སུ་རེད། བློ་སུ་རེད་ཟེར་ན་ནི། དེ་ནི་རིམ་པ་བཞིན་དུ་དཔེར་ན་ད་རེ་མ་གྲུབ་པའི་རྟགས་ཡིན་ན་ནི་མ་རྟོགས་པའི་བློ་གིས་ཧ་གོ་ཡ་རེད་འདུག་སྙམ་དུ་བསམ་གྱི་རེད། ཨ་ནི་རྟགས་འགལ་བའི་གི་ཤེས་འདོད་ཆོས་ཅན་ཡིན་ན་ནི་དེ་ནི་ལོག་རྟོག་གིས་ཧ་གོ་ཡ་རེད་འདུག་སྙམ་དུ་བསམ་གྱི་ཡོད་རེད། དེ་ནི་ད་མ་ངེས་པའི་རྟགས་ཀྱི་ཤེས་འདོད་ཆོས་ཅན་ཡིན་ན་ནི་དེ་ནི་ཐེ་ཚོམ་གྱིས་ཧ་གོ་ཡ་རེད་འདུག་སྙམ་དུ་བསམ་གྱི་རེད་ཟེར་བ་རེད། རྗེས་དཔག་གིས་སྒྲོ་འདོགས་གཅོད་པ་ན་མ་རྟོགས་པ་འགའ་ཞིག་ལོག་རྟོག་ཉིད་དུ་རྣམ་འགྲེལ་ལས་བཤད་དོ་སྟེ་ཟེར་བ་རེད། ཨ་ནི་གློ་བུར་བའི་རྗེས་དཔག་གིས་སྒྲོ་འདོགས་གཅོད་པའི་སྐབས་སུ་བསལ་བྱ་སྒྲོ་འདོགས་དེ་མ་རྟོགས་པའི་བློ་འགའ་ཞིག་ཡོད་པ་ཡིན་ན་ཡང་། དེ་འདྲའི་མ་རྟོགས་པའི་བློ་ད་ག་རང་ལོག་རྟོག་རེད་ཟེར་ན་ཚད་མ་རྣམ་འགྲེལ་གྱི་རང་འགྲེལ། ཚད་མ་རྣམ་འགྲེལ་ལེའུ་དང་པོའི་འགྲེལ་པའི་ནང་ལ་བཤད་ཀྱི་འདུག་ཟེར་བ་རེད། འོ་ད་འདི་བར་དུ་ཕྱིན་པ་རེད། ད་འདི་ལ་ད་སྐབས་སུ་བབ་དེ་རེད། ད་མདོར་ན་སྐབས་སུ་བབ་པ་དེ། ཨ་ནི་ཤེས་འདོད་ཆོས་ཅན་མཚན་ཉིད་རེད་བ། རང་ལུགས་ལ་ཤེས་འདོད་ཆོས་ཅན་མཚན་ཉིད་ག་འདྲ་རེད་ཟེར་དུས། ཨ་ནི་སྒྲུབ་སེལ་མེད་ལ་དཔག་གཞིར་བཟུང་བ་ཟེར་ཏེ་བཟུང་དགོས་རེད། ཨ་ནི་སྒྲུབ་སེལ་མེད་ལ་དཔག་གཞིར་བཟུང་བ་ཟེར་ཏེ། དེ་ནས་དེ་བྱས་ནས་དང་པོ་དེ་སྒྲུབ་མེད་ཟེར་ཁྱེར། སྒྲུབ་མེད་ཟེར་ཁྱེར། སྒྲུབ་མེད་ཟེར་ན་དེ་སྔ་ཧ་གོ་མ་ཚར་བ་ཡིན་མཁན་ཟེར་བ་རེད། ད་འདི་ཅི་ལ་ཚད་མས་བསལ་མེད་པ་ཟེར་ན། དེ་ལྟ་བུའི་དེ་སྔ་དེ་ནས་ཧ་གོ་མ་ཚར་བ་དེའང་ཚད་མ་དང་མ་མཐུན་པ་མེད་མཁན་ཟེར་བ་རེད། ཨ་ནི་དཔག་གཞིར་བཟུང་བ་སྟེ། ཨ་ནི་དེ་སྔ་ཧ་གོ་མ་ཚར་བ་ཡིན་མཁན། དེའང་ཧ་མ་གོ་བ་དེའང་ཚད་མ་དང་མ་མཐུན་པ་མེད་མཁན་དེ་ད་ཧ་གོ་ཡ་ཅིག་རེད་འདུག་སྙམ་དུ་བསམ་པའི་ཡུལ་དེ་ལ། ཡུལ་སྒྲ་ལྟ་བུ་དེ་ལ་ཨ་ནི་ཤེས་འདོད་ཆོས་ཅན་ཟེར་གྱི་རེད་ཟེར་གྱི་རེད། ད་འདི་ཤེས་འདོད་ཆོས་ཅན་མཚན་ཉིད་རང་ལུགས་དེ་རེད། ད་གཉིས་པ་དེ་ནི་ད་སྐབས་སུ་བབ་པ་ད་ཤེས་འདོད་ཆོས་ཅན་འབྲེལ་ཡོང་དུས་གོ་ན་ཕྱོགས་ཆོས་འབྲེལ་ཡོང་གི་རེད། དེ་ནི་གཅིག་འདི་རེད། ཨ་ནི་གཉིས་པ་ཕྱོགས་ཆོས་མཚན་ཉིད་ཕྱོགས་ཆོས་བཤད་པ་ལ་ཟེར་བ་རེད། རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས་དང་པོ་རྩ་བར་དེ་ལ་སྒྲུབ་པའི་ཕྱོགས་ཆོས་སོ་ཟེར་ན། ད་དེ་ལ་ཟེར་ན་ད་ད་ལྟ་བཤད་མ་ཐག་པའི་ཤེས་འདོད་ཆོས་ཅན་དེ་ལ་སྒྲུབ་པ། ད་དེ་ལ་སྒྲུབ་པ་ཟེར་ན། ད་ལྟ་བཤད་མ་ཐག་པའི་ཤེས་འདོད་ཆོས་ཅན་དེ་རྟགས་དེ་ཡོད་པར་ཧ་གོ་སོང་ན། དེ་ལ་ཕྱོགས་ཆོས་ཟེར་གྱི་རེད་ཟེར་བ་རེད། དཔེར་ན་སྒྲ་ཡི་སྟེང་དུ་བྱས་པ་ཡོད་པར་ཧ་གོ་སོང་ན་ད་དེ་ལ་ཕྱོགས་ཆོས་ཟེར་གྱི་རེད་ཟེར། དེ་ལ་སྒྲུབ་པའི་ཕྱོགས་ཆོས་སོ་ཟེར་འདུག་བ། ད་དེ་ལ་ཟེར་ན་ད་ལྟ་བཤད་མ་ཐག་པའི་ཤེས་འདོད་ཆོས་ཅན་དེའི་སྟེང་དུ་སྒྲུབ་ཟེར་ན་རྟགས་དེ་ཡོད་པར་ཧ་གོ་སོང་ན། དེ་འདྲ་དེ་ལ་ཕྱོགས་ཆོས་ཟེར་གྱི་རེད་ཟེར་བ་རེད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ། སྒྲ་དེ་བྱས་པ་ཡིན་པར་ཧ་གོ་སོང་ན་ཨ་ནི་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་ཕྱོགས་ཆོས་ཟེར་གྱི་རེད་ཟེར་བ་རེད། ཨ་ནི་རྩ་བ་བཤད། འགྲེལ་པ་ནི་ཟེར། ཤེས་འདོད་ལ་རྟགས་མངོན་སུམ་མམ། རྟགས་མངོན་སུམ་མམ་རྗེས་དཔག་སྒྲུབ་པ་སྟེ་ཟེར། ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་རྟགས་བྱས་པ་ཡོད་པར་ཨ་ནི་རང་རིག་མངོན་སུམ་གྱི་སྟོབས་ཀྱིས་སྒྲུབ་པའམ། ད་མངོན་སུམ། ཤེས་འདོད་ལ་རྟགས་མངོན་སུམ་མམ་རྗེས་དཔག་གིས་སྒྲུབ་པ་ཟེར། རྗེས་དཔག་གིས་སྒྲུབ་ཟེར་ཏེ་རྟགས་ཀྱིས་སྒྲུབ་པ་རེད། ད་མདོར་ན་ད་ག་ནས་ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་རྟགས་བྱས་པ་ཡོད་པ་དེ། མངོན་སུམ་མམ་ཟེར་ན་རང་མྱོང་རང་རིག་མངོན་སུམ་གྱིས་སྒྲུབ་པའམ། ཡང་ན་རྗེས་སུ་དཔག་པ་སྟེ་རྟགས་ལ་བརྟེན་ནས་སྒྲུབ། རྟགས་ལ་བརྟེན་ནས་སྒྲུབ་པ། མདོར་ན་སྒྲུབ་པ་དེ་ཨ་ནི་དེ་ཕྱོགས་ཆོས་ཟེར་གྱི་རེད་ཟེར་བ། ད་མདོར་ན་དེ་ནི་ག་སོ་རེད། ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་རྟགས་བྱས་པ་ཡོད་པར་དེ་མངོན་སུམ་ཚད་མས་ཧ་གོ་བའམ་རྗེས་དཔག་ཚད་མས་ཧ་གོ་སོང་ན་ད་དེ་འདྲ་དེ་ལ་ཕྱོགས་ཆོས་ཟེར་གྱི་རེད་ཟེར་བ་རེད། དེ་ཤེས་འདོད་ལ་རྟགས་མངོན་སུམ་པའམ་རྗེས་དཔག་གིས་སྒྲུབ་པ་སྟེ། ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་རྟགས་བྱས་པ་ཡོད་པ་དེ་མངོན་སུམ་གྱིས་ཧ་གོ་བའམ་རྗེས་དཔག་གིས་ཧ་གོ་ན་ཡང་འགྲིག་གི་རེད། གང་ལྟར་ཧ་གོ་སོང་བ་དེ་ཚུལ་དང་པོ་ཕྱོགས་ཆོས་ཟེར་གྱི་རེད་ཟེར་བ་རེད། ད་མདོར་ན་དེ་རེད་བ། ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ། ད་དཔེར་བརྗོད་བཤད་པར་ཤེས་འདོད་ཆོས་ཅན་སྒྲ་ཡི་སྟེང་དུ་རྟགས་བྱས་པ་ལྟ་བུ་དེ་ཡོད་པར་མངོན་སུམ་གྱིས་ཧ་གོ་བའམ་རྗེས་དཔག་གིས་ཧ་གོ་སོང་ན་ད་དེ་འདྲ་དེ་ལ་རྟགས་ཚུལ་དང་པོ་ཕྱོགས་ཆོས་ཞེས་ཟེར་གྱི་རེད་ཟེར་བ་རེད། ཨ་ནི་སྙིང་དོན་བསྡུས་པ་ཡིན་ན་མདོར་ན་དེ་རེད། ཕྱོགས་ཆོས་ཟེར་ན་ཚུལ་དང་པོ་རེད་བ། ཚུལ་ཟེར་ན་ཁྱབ་པ་རེད། ཁྱབ་པ་དང་པོ་རེད། ག་རེ་ཟེར་ན་ཁྱབ་པ་གསུམ་ངེས་དགོས་རེད། ཁྱབ་པ་གསུམ་ཡོད་མཁན་གྱི་རྟགས་དེ་ལ་རྟགས་ཡང་དག་ཟེར་གྱི་རེད། ཁྱབ་པ་གསུམ་ཡོད་པའི་རྟགས་དེ་ལ། བྱས་ན་ད་དེ་ཚུལ་གསུམ་ཚུལ་དང་པོ་ཁྱབ་པ་དང་པོ་དེ་རེད། ཁྱབ་པ་དང་པོ་ལ་ཕྱོགས་ཆོས་ཟེར་གྱི་རེད། ཨ་ནི། ཤེས་འདོད་ཆོས་ཅན་གྱི་སྟེང་དུ་རྟགས་དེ་ཡོད་པར་ཧ་གོ་སོང་ན། དེ་ནས་ཧ་གོ་སོང་ན་དེ་འདྲ་དེ་ལ་ཕྱོགས་ཆོས་ཟེར་གྱི་རེད་ཟེར་བ་རེད། ད་ཤེས་འདོད་ཆོས་ཅན་གྱི་སྟེང་དུ་རྟགས་དེ་ཡོད་པར་ཧ་གོ་སྟངས་འདྲ་བོ་དེ་མངོན་སུམ་གྱི་སྟོབས་ཀྱིས་ཧ་གོ་གི་རེད། རྗེས་དཔག་གི་སྟོབས་ཀྱིས་ཧ་གོ་གི་རེད། དེ་འདྲ་དེ་ལ་ཕྱོགས་ཆོས་ཟེར་གྱི་རེད་ཟེར་བ་རེད། ད་གཉིས་པ། རྗེས་སུ་འགྲོ་ལྡོག་གཉིས་ཀྱི་ལྟོས་གཞི་མཐུན་ཕྱོགས་མི་མཐུན་ཕྱོགས་བཤད་པ་ལ་ཟེར་ན། རྗེས་སུ་འགྲོ་ལྡོག་གཉིས་ཀྱི་ལྟོས་གཞི་མཐུན་ཕྱོགས་མི་མཐུན་ཕྱོགས་ཟེར་ན། ཨ་ནི་རྗེས་ཁྱབ་གྲུབ་མ་གྲུབ་ཐག་གཅོད་ས། ལྡོག་ཁྱབ་གྲུབ་མ་གྲུབ་ཐག་གཅོད་ས། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་རེད། རྗེས་ཁྱབ་གྲུབ་མ་གྲུབ་ཐག་གཅོད་ས་དེ་མཐུན་ཕྱོགས་རེད། ལྡོག་ཁྱབ་གྲུབ་མ་གྲུབ་ཐག་གཅོད་ས་དེ་མི་མཐུན་ཕྱོགས་རེད། འདི་བཤད་པ་ལ་ཨ་ནི་རྩ་བའི་ས་བཅད་གསུམ། རྩ་བའི་ས་བཅད་གསུམ་དེ་གཞན་ལུགས་དགག་པ། ཨ་ནི་རང་ལུགས་བཤད་པ། དེ་དག་ལ་རྩོད་པ་སྤོང་བ་དང་གསུམ་ཟེར་བ་རེད། དང་པོ་གཞན་ལུགས་དགག་པ་ལ་ཡང་བསྐྱར་གསུམ་ཡོད་རེད། གཞན་ལུགས་དགག་པ་ལ་དེ་ནས་དང་པོ་གཞན་ལུགས་དགག་པ་ལ་ཕྱོགས་སྔ་མ་འགོད་པ། དེ་དགག་པ། རྩོད་པ་སྤང་བ་དང་གསུམ་ཡོད་པའི་ནང་ནས་དང་པོ་ཕྱོགས་སྔ་མ་བརྗོད་པ་རེད། ཕྱོགས་སྔ་མ་བརྗོད་པ་ལ་རྩ་བ་དང་འགྲེལ་བ་གཉིས་ཡོད་པ་ལས་དང་པོ་རྩ་བ་རེད། རྩ་བ་བརྗོད་ན་ཟེར་བ་རེད། བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་མཐུན་ཕྱོགས་མི་མཐུན་ཕྱོགས་ཞེས་ཟེར་རེད་ཟེར། ད་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་བཤད་པ་རེད། ཨ་ནི་འདི་གི་བཤད་མཁན་འདྲ་བོ་དེ་གཙང་ནང་པ་ལ་སོགས་པ་ཡིན་གསུང་གི་འདུག་དེ་ནི་དེ་རེད་ཟེར་ཟེར་གི་འདུག་ད་བསྒྲུབ་བྱའི་ཆོས་དང་ལྡན་མཁན། བསྒྲུབ་བྱའི་ཆོས་དང་ལྡན་ན་མཐུན་ཕྱོགས་ཡིན། བསྒྲུབ་བྱའི་ཆོས་དང་མི་ལྡན་ན་མི་མཐུན་ཕྱོགས་ཡིན་ཟེར་བ་རེད། སྟབས་བདེ་བོ་སུས་ཤེས་ལབ་ར། ང་རང་ཚོ་ན་དེ་འདྲ་རང་མ་རེད། སྟབས་བདེ་བོ་དེ་ད་ཁོ་ཚོས་ཟེར་ན། མཐུན་ཕྱོགས་ཟེར་ན་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ན། བསྒྲུབ་བྱའི་ཆོས་ཡོད་མཁན་དེ། མི་མཐུན་ཕྱོགས་ཟེར་ན་ག་འདྲ་བསྒྲུབ་བྱའི་ཆོས་མེད་མཁན་དེ་ལ་ཟེར་གི་རེད་ཟེར། བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་ཟེར་ན། བསྒྲུབ་བྱའི་ཆོས་ལྡན་མཐུན་ཕྱོགས། བསྒྲུབ་བྱའི་ཆོས་མི་ལྡན་མི་མཐུན་ཕྱོགས་ཟེར་གི་རེད། བསྒྲུབ་བྱའི་ཆོས་ཟེར་ཏེ་སྟེང་གི་གསལ་བྱེད་ཆུ་ལྟ་བུ་འོག་ཐམས་ཅད་ལ་སྦྱར། སྦྱར་ཡས་རེད། དེ་ནི་མཐུན་ཕྱོགས་མི་མཐུན་ཕྱོགས་ཟེར་མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་སྦྱར་ཡས་རེད། མདོར་ན་བསྒྲུབ་བྱའི་ཆོས་ལྡན་མཐུན་ཕྱོགས། བསྒྲུབ་བྱའི་ཆོས་མི་ལྡན་མི་མཐུན་ཕྱོགས་ཟེར་བ་རེད། བསྒྲུབ་བྱའི་ཆོས་ཡོད་མཁན་དེ་མཐུན་ཕྱོགས། བསྒྲུབ་བྱའི་ཆོས་མེད་མཁན་དེ་མི་མཐུན་ཕྱོགས་ཡིན་ཟེར་རོ་ཟེར་བ་རེད། རྩ་བ་ཞེས་དང་འགྲེལ་པ། ཁ་ཅིག་ཟེར་ན་གཙང་ནང་པ་རེད། གཙང་ནང་པ་ལ་སོགས་པ་རྣམས་ཀྱིས་སློབ་དཔོན་ཤཱནྟི་པ། རྒྱ་གར་གྱི་སློབ་དཔོན་ཤཱནྟི་པ་གིས་ནང་གི་ཁྱབ་པ་ཟེར་བའི་དཔེ་ཆ་ཅིག་ཡོད་རེད། དེའི་ནང་ལ་ཨ་ནི་འདི་གསུངས་པ་རེད། ནང་གི་ཁྱབ་པ་ཟེར་བའི་དཔེ་ཆའི་ནང་ལ་བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་མཐུན་ཕྱོགས་མི་མཐུན་ཕྱོགས། མཐུན་ཕྱོགས་མི་མཐུན་ཕྱོགས་སུ་འདོད་ཟེར་ཏེ་གསུངས་པ་རེད། ད་དེའི་རྗེས་སུ་འབྲངས་ནས་ཟེར་བ། སློབ་དཔོན་ཤཱནྟི་པ་གི་ནང་གི་ཁྱབ་པ་ཟེར་བའི་གཞུང་ནང་དུ་མཐུན་ཕྱོགས། བསྒྲུབ་བྱའི་ཆོས་ལྡན་མི་ལྡན་ལ་མཐུན་ཕྱོགས་མི་མཐུན་གཉིས་སུ་འདོད་ཟེར་གསུངས་པ་རེད། དེའི་རྗེས་སུ་འབྲངས་ནས་ཨ་ནི་མཐུན་ཕྱོགས་ཀྱི་མཚན་ཉིད་བསྒྲུབ་བྱའི་ཆོས་དང་ལྡན་པ། ཨ་ནི་བསྒྲུབ་བྱའི་ཆོས་ཡོད་མཁན་དེ་མཐུན་ཕྱོགས། མི་ལྡན་པ་མི་མཐུན་ཕྱོགས། བསྒྲུབ་བྱའི་ཆོས་མེད་མཁན་དེ་མི་མཐུན་ཕྱོགས་ཞེས་ཟེར་ལ་ཟེར་བ་རེད། ད་དེ་ནས་ད་འདིའི་ཕྱི་ལ་བསྒྲུབ་བྱའི་ཆོས་ཟེར་བའི་ག་འདྲ་ཞིག་རེད། ལྡན་ཟེར་བའི་ག་འདྲ་ཞིག་དེ་འགྲེལ་པ་རྒྱག་དགོས་རེད། བསྒྲུབ་བྱའི་ཆོས་ཀྱང་རྟགས་ཀྱིས་སྒྲུབ་ནུས་ཙམ་ལ་ཟེར་བ་མ་ཡིན་ཟེར་ན། ཨ་ནི་བསྒྲུབ་བྱའི་ཆོས་ཟེར་ན་རྟགས་ཀྱིས་གང་ཡང་རུང་བ་སྒྲུབ་བྱ་བ་ཙམ་ལ་ཟེར་གྱི་མ་རེད་ཟེར། བསྒྲུབ་བྱའི་ཆོས་ཀྱང་རྟགས་ཀྱིས་སྒྲུབ་ནུས་ཙམ་མ་ཡིན་གྱི་ཟེར་ན། དེ་ནས་བསྒྲུབ་བྱའི་ཆོས་ཟེར་མཁན་དེ་རྟགས་ཀྱིས་གང་ཡང་རུང་བ་གཅིག་ཏུ། བསྒྲུབ་བྱའི་ཆོས་འདི་རེད། བསྒྲུབ་བྱའི་ཆོས་ཀྱང་རྟགས་ཀྱིས་སྒྲུབ་ནུས་ཙམ་མ་ཡིན་གྱི། བསྒྲུབ་བྱའི་ཆོས་ཟེར་ན་རྟགས་ཀྱིས་དེ་ནས་སྒྲུབ་ནུས་པ་ཙམ་ལ་ཟེར་གྱི་མ་རེད་ཟེར་བ་རེད། བསྒྲུབ་བྱའི་ཆོས་ཀྱང་རྟགས་ཀྱིས་སྒྲུབ་ནུས་ཙམ་ལ་ཟེར་བ་མ་ཡིན་གྱི་ཟེར་ན། ད་བསྒྲུབ་བྱའི་ཆོས་ཟེར་ན་རྟགས་ཀྱིས་གང་ཡང་རུང་བ་གཅིག་ཏུ་སྒྲུབ་བཞག་པ་ཙམ་ལ། གང་ཡང་རུང་བ་གཅིག་ཏུ་སྒྲུབ་བཞག་པ་ཙམ་ལ་ཟེར་གྱི་མ་རེད་ཟེར་བ་རེད། དེར་བསྒྲུབ་བྱའི་ཆོས་ཀྱང་རྟགས་ཀྱིས་སྒྲུབ་ནུས་ཙམ་ལ། བསྒྲུབ་བྱའི་ཆོས་ཟེར་ན་རྟགས་ཀྱིས་གང་ཡང་རུང་བ་གཅིག་ཏུ་སྒྲུབ་བཞག་གང་ཡང་རུང་བ་གཅིག་སྒྲུབ་བཞག་པ་ཙམ་ལ་ཟེར་གྱི་མ་རེད་ཟེར། འོ་ན་ག་འདྲ་རེད་ཟེར་ན། ད་བསྒྲུབ་བྱའི་ཆོས་ཟེར་ཏེ་ཤེས་འདོད་ལ་དཔག་བྱར་བཟུང་བའི་སྤྱི་རིགས་མེའམ་མི་རྟག་པ་ལ་སོགས་པ་ཡིན་ལ་སྟེ་ཟེར་བ་སྟེ། དེ་ནས་སྟེ། ཧ་གོ་ས་ཤེས་འདོད་ཆོས་ཅན་སྟེང་དུ། ཧ་གོ་འདོད་ཡོད་པའི་མེ་ཙམ་མམ་མི་རྟག་པ་ཙམ་ལ་བསྒྲུབ་བྱའི་ཆོས་ཟེར་གྱི་རེད་ཟེར་བ་རེད། ད་ཤེས་འདོད་ལ་དཔག་བྱར་བཟུང་བའི། དེ་ནས་སྤྱི་རིགས་མེའམ་མི་རྟག་པ་ལ་སོགས་པ་ཡིན་ལ་སྟེ། ཨ་ནི་ཤེས་འདོད་ཆོས་ཅན་གྱི་སྟེང་དུ་ཧ་གོ་འདོད་ཡོད་པའི་མེ་ཙམ་མམ་མི་རྟག་པ་ཙམ་ལ་སོགས་པ་ལ་ཨ་ནི་བསྒྲུབ་བྱའི་ཆོས་ཟེར་གྱི་རེད་ཅེས་པ་རེད། ད་འདི་རེད། རྟགས་ཀྱིས་གང་སྒྲུབ་པ་ལ། རྟགས་ཀྱིས་སྒྲུབ་པ་ཙམ་ལ། རྟགས་ཀྱིས་སྒྲུབ་པ་ཙམ་ལ་བསྒྲུབ་བྱའི་ཆོས་ཟེར་གྱི་མ་རེད་ཟེར་བ། ད་ནི་བསྒྲུབ་བྱའི་ཆོས་ཀྱང་རྟགས་ཀྱིས་སྒྲུབ་ནུས་ཙམ་ལ་ཟེར་བ་མ་ཡིན་གྱི་ཟེར་ན། རྟགས་ཀྱིས་སྒྲུབ་ཡས་ཙམ་ལ། རྟགས་ཀྱིས་སྒྲུབ་ཡས་ཙམ་ལ་བསྒྲུབ་བྱའི་ཆོས་ཟེར་གྱི་མ་རེད་ཟེར་བ། བསྒྲུབ་བྱའི་ཆོས་ཀྱང་རྟགས་ཀྱིས་སྒྲུབ་ནུས་ཙམ་ལ་མ་ཡིན་གྱི་ཟེར་ན། རྟགས་ཀྱིས་སྒྲུབ་ཡས་ཙམ་ལ། རྟགས་ཀྱིས་སྒྲུབ་ཡས་ཙམ་ལ་བསྒྲུབ་བྱའི་ཆོས་ཟེར་གྱི་མ་རེད་ཟེར་བ་རེད། ན་བསྒྲུབ་བྱའི་ཆོས་ཀྱང་རྟགས་ཀྱིས་སྒྲུབ་ནུས་ཙམ་ལ་མ་ཡིན་གྱི་ཟེར་ན། ཨ་ནི་རྟགས་ཀྱིས་ཆོས་ཅན་སྟེང་དུ་སྒྲུབ་ཡས་ཙམ་ལ་བསྒྲུབ་བྱའི་ཆོས་ཟེར་གྱི་མ་རེད་ཟེར་བ་རེད། དོན་དག་འདི་རེད། བསྒྲུབ་བྱའི་ཆོས་ཀྱང་རྟགས་ཀྱིས་སྒྲུབ་ནུས་ཙམ་མ་ཡིན་གྱི་ཟེར་ན། རྟགས་ཀྱིས་ཆོས་ཅན་སྟེང་དུ། སྒྲུབ་ཡས་ཙམ་ལ་སྒྲུབ་ཆོས་ཅན་ཟེར་གྱི་མ་རེད་ཟེར། འོ་ན་ག་རེ་རེད་ཟེར་ན། ཤེས་འདོད་ལ་དཔག་བྱར་སོང་བའི་སྤྱིའི་རིགས་མེའམ་མི་རྟག་པ་ལ་སོགས་ཡིན་ལ་སྟེ། དེ་ནི་ཤེས་འདོད་ཆོས་ཅན་གྱི་སྟེང་དུ་ཧ་གོ་འདོད་ཡོད་པའི་མེ་ཙམ་མམ་མི་རྟག་པ་ཙམ་ལ་ཨ་ནི་བསྒྲུབ་བྱའི་ཆོས་ཟེར་བ་ཡིན་ཟེར་བ་རེད། ད་བསྒྲུབ་བྱའི་ཆོས་ལྡན་བསྒྲུབ་བྱའི་ཆོས་ལྡན་མི་ལྡན་བསྒྲུབ་བྱའི་ཆོས་ཞེས་པ་རེད། ད་ལྡན་ཞེས་པའི་དོན་དག་ག་རེ། བསྒྲུབ་བྱའི་ཆོས་དང་ལྡན་པ། བསྒྲུབ་བྱའི་ཆོས་ཡོད་ལྡན་ཞེས་པའི་དོན་དག་ག་རེ་རེད་ཟེར་ན་འདི་རེད་ཟེར་བ་རེད། ཤེས་འདོད་ལ་ཇི་ལྟར་སྒྲུབ་ལུགས་དང་ལྡན་པ་སྟེ། འདི་བྲིས་ཡིན་ན་འགྲིག་རེད། ཤེས་འདོད་ལ་ཇི་ལྟར་སྒྲུབ་ལུགས་དང་ལྡན་པ་སྟེ་ཟེར་བ་རེད། ཨ་ནི་ཤེས་འདོད་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས་དེ་ཡིན་པར་ལྡན་པའམ་ཡོད། ད་ཡིན་པའམ་ཡོད་པ་ག་འདྲ། ཡིན་པའམ་ཡོད་པ་ག་འདྲ་ཡོད་པ་ལྟར་དུ་ཟེར་བ་རེད། ཤེས་འདོད་ལ་ཇི་ལྟར་སྒྲུབ་ལུགས་ལྟར་ལྡན་པ། སྒྲུབ་ལུགས་ལྟར་ལྡན་པ་སྟེ། ཤེས་འདོད་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས་དེ་ཡིན། བསྒྲུབ་བྱའི་ཆོས་དེ་ཡིན་པར་ལྡན་པའམ་ཡོད་པར་ལྡན་པ་ག་འདྲ་ཡོད་པ་ལྟར་དུ་ཨ་ནི་བསྒྲུབ་བྱའི་ཆོས་དེ་མཐུན་ཕྱོགས་ལ་ཡིན་པའམ་ཡོད་པར་ལྡན་པ་ལ་ལྡན་ཞེས་པའི་དོན་དག་ཟེར་གྱི་རེད་ཟེར་བ་རེད། ཤེས་འདོད་ལ་ཇི་ལྟར་སྒྲུབ་ལུགས་ལྟར་ལྡན་པ་ཟེར་ན། ཤེས་འདོད་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས་དེ་ཡིན་པར་ལྡན་ཡོད་ན། བསྒྲུབ་བྱའི་ཆོས་དེ་མཐུན་ཕྱོགས་ལ་ཡིན་པར་ལྡན། ཤེས་འདོད་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས་དེ་ཡོད་པར་ལྡན་ཡོད་ན། ཨ་ནི་བསྒྲུབ་བྱའི་ཆོས་དེ་མཐུན་ཕྱོགས་ལ་ཡོད་པར་ལྡན་གྱི་རེད། དེ་འདྲ་ལ་ལྡན་ཟེར་བ་རེད་ཟེར་བ་རེད། ད་ལྡན་ཟེར་བ་རེད། ཨ་ནི་ཤེས་འདོད་ལ་ཇི་ལྟར་སྒྲུབ་ལུགས་ལྟར་ལྡན་པ་སྟེ་ཟེར་ན་དོན་དག་ཅི་རེད། ཤེས་འདོད་ཆོས་ཅན་ལ་ཇི་ལྟར་སྒྲུབ་ལུགས་ལྟར་ལྡན་པ་སྟེ། ཨ་ནི་ཤེས་འདོད་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས་དེ་ཡིན་པར་ལྡན་ཡོད་ན། བསྒྲུབ་བྱའི་ཆོས་དེ་མཐུན་ཕྱོགས་ལ་ཡང་ཡིན་པར་ལྡན། ཨ་ནི་ཤེས་འདོད་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས་དེ་ཡོད་པར་ལྡན་ཡོད་ན། ཤེས་འདོད་ཆོས་ཅན་ཡོད་པར་ལྡན་ཡོད་ན་བསྒྲུབ་བྱའི་ཆོས་དེ་མཐུན་ཕྱོགས་ལ་ཡོད་པར་ལྡན་གྱི་རེད་ཟེར་བ་རེད། བྱས་ཙང་བསྒྲུབ་བྱའི་ཆོས་དེ་ཤེས་འདོད་ཆོས་ཅན་ལ་ཡིན་པར་ལྡན་པ་དང་ཡོད་པར་ལྡན་པ་ལྟར་དུ་བསྒྲུབ་བྱའི་ཆོས་དེ་མཐུན་ཕྱོགས་ལ་ཡིན་པའམ་ཡོད་པར་ལྡན་གྱི་རེད་ཟེར་བ་རེད། བྱས་ཙང་དེ་རེད། ད་ལྡན་པའི་དོན་རེད། འོ་ན་ད་ལྡན་ཟེར་བ་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། ཤེས་འདོད་ལ་ཇི་ལྟར་སྒྲུབ་ལུགས་ལྟར་ལྡན་པ་སྟེ་ཟེར་ན། ཤེས་འདོད་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས་དེ་ཡིན་པར་ལྡན་ཡོད་ན། ཨ་ནི་དེ་འདྲའི་བསྒྲུབ་བྱའི་ཆོས་དེ་མཐུན་ཕྱོགས་ལ་ཡང་ཡིན་པར་ལྡན། ཨ་ནི་ད་ཤེས་འདོད་ཆོས་ཅན་གྱི་སྟེང་དུ་བསྒྲུབ་བྱའི་ཆོས་དེ་དེ་ནི་ཡོད་པར་ལྡན་ཡོད་ན། དེ་འདྲའི་བསྒྲུབ་བྱའི་ཆོས་དེ་མཐུན་ཕྱོགས་ལ་ཡང་ཡོད་པར་ལྡན། ད་ཤེས་འདོད་ཆོས་ཅན་སྟེང་དུ་བསྒྲུབ་བྱའི་ཆོས་དེ་བརྟེན་པའི་ཚུལ་དུ་བརྟེན་པའི་ཚུལ་གྱིས་ལྡན་ཡོད་ན། དེ་འདྲའི་བསྒྲུབ་བྱའི་ཆོས་དེ་མཐུན་ཕྱོགས་ལ་ཡང་བརྟེན་པའི་ཚུལ་གྱིས་ལྡན་གྱི་རེད་ཟེར་བ་རེད། དཔེར་ན་དུ་བས་མེ་གྲུབ་པ་ན་ཚོགས་པ་གཅིག་པ་དང་ཟེར་ན། ད་དུ་བས་མེ་གྲུབ་པ་ན་ཚོགས་པ་གཅིག་པ་དང་སྟེ། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་རྟགས་དུ་བས་བསྒྲུབ་ཆོས་མེ་ལ་ཡི་སྟེང་དུ་སྒྲུབ་ཀྱི་ཡོད་རེད། དེ་དུས་ལ་ལ་མེ་ལྡན་པར་སྒྲུབ་པ་རེད། མེ་ལྡན་པར་སྒྲུབ་པ་རེད། དེ་ནང་བཞིན་བསྒྲུབ་ཆོས་མེ་དེ་མཐུན་ཕྱོགས་ཐབ་ཚང་ལ་མེ་དང་ལྡན་པར་སྒྲུབ་ཀྱི་རེད། མེ་དང་ལྡན་པ་རེད་ཟེར་བ། མེ་དང་ལྡན་པ་རེད། དཔེར་ན་དུ་བས་མེ་གྲུབ་པ་ན་ཚོགས་པ་གཅིག་པ་སྟེ། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་རྟགས་དུ་བས་བསྒྲུབ་ཆོས་མེ་ལ་ལ་སྒྲུབ་པའི་སྐབས་སུ་ཡོད་པར་སྒྲུབ་ཀྱི་ཡོད་རེད། ཡོད་པར་སྒྲུབ་དགོས། དཔེ་དེ་བཞིན་དུ་དེ་ནས་བསྒྲུབ་ཆོས་མེ་དེ་མཐུན་ཕྱོགས་ཐབ་ཚང་ལ་ཡོད་པར་ལྡན་གྱི་རེད་ཟེར། ཡོད་པར་ལྡན་གྱི་རེད་ཟེར་བ་རེད། ཨ་ནི་རང་བཞིན་དང་ངོ་བོ་དབྱེར་མེད་དང་སྟེ། ཨ་ནི་སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་བྱས་པས་ཨ་ནི་མི་རྟག་པའི་སྒྲ་དང་ངོ་བོ་དབྱེར་མེད་དུ་ལྡན་པར་སྒྲུབ་ཀྱི་ཡོད་རེད། སྒྲུབ་པ་ལྟར་དུ་ཨ་ནི་བསྒྲུབ་ཆོས་མི་རྟག་པ་དེ་མཐུན་ཕྱོགས་བུམ་པ་དང་ངོ་བོ་དབྱེར་མེད་དུ་ལྡན་པར་སྒྲུབ། ངོ་བོ་དབྱེར་མེད་དུ་ལྡན་པ་རེད་ཟེར་བ་རེད། ད་རང་བཞིན་རྟགས་ངོ་བོ་དབྱེར་མེད་དང་སྟེ། དེ་ནི་རང་བཞིན་རྟགས་ངོ་བོ་དབྱེར་མེད་དང་སྟེ། ཨ་ནི་སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་བྱས་པས་བསྒྲུབ་ཆོས་མི་རྟག་པ་ཆོས་ཅན། སྒྲ་དང་ངོ་བོ་དབྱེར་མེད་དུ་ལྡན་པར་སྒྲུབ་ཀྱི་ཡོད་རེད། སྒྲུབ་པ་ལྟར་དུ་བསྒྲུབ་ཆོས་མི་རྟག་པ་དེ་མཐུན་ཕྱོགས་བུམ་པ་ལ་ཡང་ངོ་བོ་དབྱེར་མེད་དུ་ལྡན་པ་རེད་ཟེར་བ་རེད། ད་ལྡོག་པ་ལ་བརྟེན་པ་ན་རང་ལྡོག་ལ་བརྟེན་པ། ལྡོག་པ་ལ་བརྟེན་པ་ན་རང་ལྡོག་ལ་བརྟེན་པར་ལྡན་ནོ་སྟེ། ཨ་ནི་སྟོང་ཉིད་ཆོས་ཅན། མེད་དགག་ཡིན་ཏེ་བསྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་སུ། རྟགས་བསྒྲུབ་ཆོས་དོར་བའི་བསྒྲུབ་ཆོས་མེད་དགག་དེ་སྟོང་ཉིད་ལ་བརྟེན་པར་སྒྲུབ་ཀྱི་ཡོད་རེད། བརྟེན་པར་སྒྲུབ་དགོས་རེད། དཔེ་དེ་བཞིན་དུ་བསྒྲུབ་ཆོས་མེད་དགག་དེ། དེ་ནས་ད་མེད་དགག་དེ་མཐུན་ཕྱོགས་དེ་ནས་མཐུན་ཕྱོགས་དཔེར་ན་ད་ག་སུ་རེད། མེད་དགག་གི་བྱེ་བྲག་གི་མེད་དགག་གི་བྱེ་བྲག་གི་སྟེང་དུ་ཨ་ནི་བརྟེན་པའི་ཚུལ་དུ་བདེན་པ་རེད་ཟེར་བ་རེད། ལྡོག་པ་ལ་བརྟེན་པ་ན་རང་ལྡོག་ལ་བརྟེན་པར་བདེན་ནོ་སྟེ། དཔེར་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་སུ། རྟགས་སྒྲུབ་ཆོས་དོར་བའི་སྒྲུབ་ཆོས་མེད་དགག་དེ་སྟོང་ཉིད་ལ་བརྟེན་པར་སྒྲུབ་པ་རེད། དཔེ་དེ་བཞིན་དུ་སྒྲུབ་ཆོས་མེད་དགག་དེ་ཨ་ནི་མེད་དགག་གི་མཚན་གཞི་མཐུན་ཕྱོགས་མེད་དགག་གི་མཚན་གཞིའི་སྟེང་དུ་ཨ་ནི་བརྟེན་པའི་ཚུལ་དུ་བདེན་པ་རེད་ཟེར་བ་རེད། ཞེས་ཟེར་རོ་ཟེར་བ་རེད། འདི་འདྲས་བཤད་པ་རེད། ཡང་ཁ་ཅིག་དེ་བཤད་སྟངས་གཅིག་པ་རེད། བཤད་སྟངས་གཅིག་པ་རེད། ཡང་བོད་ཁ་ཅིག་འདི་འདྲས་ཟེར་གྱི་འདུག་ཟེར་བ་རེད། སྒྲུབ་བྱའི་ཆོས་ཀྱིས་སྟོང་མི་སྟོང་ལ་འདོད་ན་ཡང་དེ་ཉིད་ལ་མ་འདས་སོ་སྟེ། ཁ་ཤས་ཟེར་ན་བསྒྲུབ་བྱའི་ཆོས་ཀྱིས་སྟོང་པ་དེ་མི་མཐུན་ཕྱོགས། བསྒྲུབ་བྱའི་ཆོས་ཀྱིས་མི་སྟོང་པ་དེ་མཐུན་ཕྱོགས་ཡིན་ཟེར་གྱི་འདུག་སྟེ། འདི་གཙང་ནང་པའི་བཤད་རྒྱུ་ད་ག་རང་རེད་མ་གཏོགས་ཟུར་པ་གས་སྟོང་མི་སྟོང་དང་ཡོད་མི་ཡོད་སྐད་ཆ་མ་གཏོགས་གཙང་ནང་པའི་བཤད་རྒྱུ་ད་ག་རང་རེད་འདུག་བསམ་པ་རེད། ད་འདི་བཤད་པ་རེད། ད་དེ་འདྲའི་བཤད་འགྲོ་དུས་གང་ལ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་པོ་དེ་རྦད་དངོས་འགལ་ཆགས་སོང་བ་རེད། ད་དངོས་འགལ་ཆགས་འགྲོ་དུས་གང་ལ་དངོས་འགལ་རེད་བསམ་པའི་སྐབས་ལ་ཡང་གཉིས་ཀ་ཡིན་མཁན་ཞིག་དང་། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ཡིན་མཁན་དང་གཉིས་ཀ་མ་ཡིན་མཁན་དེ་འདྲ་ཡོངས་གྲོགས་ཡོངས་གྲོགས་བྱེད་པའི་སྐབས་ལ་དོགས་པ་སུས་དོགས་པ་ཁོ་རང་ཁོ་རང་དུ་སུས་ཁོ་རང་ཚོ་ཁོ་རང་ལན་སྤྲད་པ་རེད། ད་དེ་འདྲ་དེ་བཤད་པ་རེད། དེ་བཤད་པ་ལ་ཟེར་བ་རེད། ད་བར་དུ་ག་རེ་བཤད་པ་རེད། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་པོ་དེ་རྦད་ཁོ་རང་དངོས་འགལ་འདྲ་བོ་བཤད་སོང་བ་རེད། འཆབ་མེད་པ་འདྲ་བོ་བཤད་སོང་བ་རེད། བྱས་ཙང་འདི་འཆབ་མེད་པ་བཤད་འགྲོ་དུས་གང་ལ་དེ་འདྲའི་བསམ་ཡོང་དུས་གང་ལ་ཡང་གཉིས་ཀ་ཡིན་མཁན་དང་གཉིས་ཀ་མ་ཡིན་མཁན་དེ་འདྲ་ཡོངས་གྲོགས་བྱེད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་དེ་ཡོངས་གྲོགས་བྱེད་འདུག་བསམ་ན་དོགས་པ་བསླངས་ནས་ཡང་ཁོ་རང་ཁོ་ལན་སྤྲད་ཀྱི་ཡོད་རེད། བྱས་ཙང་ཕྱོགས་གཉིས་དངོས་འགལ་དུ་བསམ་ནས་ཟེར་ན། ད་ལྟའི་གོང་གི་ཕྱོགས་གཉིས་དངོས་འགལ་དུ་བསམ་ནས་ཟེར་ན། གོང་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་ཀྱི་མཚན་ཉིད་བཤད་སྟངས་ལ་ལྟ་འགྲོ་དུས་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་པོ་དེ་རྦད་དངོས་འགལ་རེད་འདུག་སྙམ་དུ་བསམ། ད་ཁོ་རང་ཁོ་རང་དོགས་པ་བསླངས་པ་རེད། ཕྱོགས་གཉིས་དངོས་འགལ་དུ་བསམ། ད་འདི་གཙང་ནང་པའི་དོགས་པ་བསླངས་པ་དང་མ་རེད་དེ། ཡང་གཞན་དག་ཅིག་གིས་དོགས་པ་བསླངས་པ། དང་པོ་དོགས་པ་བསླངས། དོགས་པ་བསླངས་དེ་ཁོས་ལན་སྤྲད་དགོས་རེད། ཕྱོགས་གཉིས་དངོས་འགལ་དུ་བསམ། ད་ཕྱོགས་གཉིས་དངོས་དེ་ནས་གོང་དུ་ད་གོང་གི་མཐུན་ཕྱོགས་སྒྲུབ་ཆོས་དང་ལྡན་པ་དེ་མཐུན་ཕྱོགས། སྒྲུབ་ཆོས་དང་མི་ལྡན་པ་དེ་མི་མཐུན་ཕྱོགས་ཟེར་ལབ་དུས་ཕྱོགས་གཉིས་པོ་དེ་དངོས་འགལ་དུ་བསམ། ཕྱོགས་གཉིས་པོ་དེ་དངོས་འགལ་རང་རེད་འདུག་སྙམ་དུ་བསམ། དེ་བསམ་ཚར་དུས་དེ་ཡང་བསྐྱར་ཕུང་གསུམ་འབྱུང་བ་ཐོགས་པ་ལ་བསམ་ཚར་ནས་ཡང་བསྐྱར་ཁོ་གིས་བསམ་བློ་བཏང་ཡོང་དུས་ག་ལ། ད་དེ་འདྲ་བྱས་པ་ཡིན་ན་ཕྱོགས་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ཡིན་མཁན་ཅིག་ཡོང་ཡས་ཀྱི་ཉེན་ཁ་འདུག་ཡང་ན་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་མཁན་དེ་འདྲ་ཡོང་ཡས་ཉེན་ཁ་འདུག་བསམ་པའི་དོགས་པ་བྱུང་བ་རེད། དོགས་པ་བྱུང་དུས་དེ་ནི་དོགས་པ་དེ་དོགས་པ་བྱུང་བ་རེད། དེ་དོགས་བྱུང་སྟངས་སྐོར་བཤད་པར་དོགས་པ་བྱུང་ཟེར་བ་རེད། ད་འདི་ནི་ཕྱོགས་གཉིས་དངོས་འགལ་དུ་བསམ་ནས་ཕུང་གསུམ་འབྱུང་བར་དོགས་པ་ལ་བསམ། འདི་ཁོ་རང་ཁོ་རང་དོགས་པ་རེད། ཕྱོགས་གཉིས་དངོས་འགལ། ཕྱོགས་གཉིས་དངོས་འགལ་ཡིན་ས་མ་རེད། གཉིས་ཀ་མ་ཡིན་པ་དང་གཉིས་ཀ་ཡིན་མཁན་དེ་འདྲ་འདུག་བསམ་པའི་དོགས་པ་བྱུང་བ་རེད། ཕྱོགས་གཉིས་དངོས་འགལ་དུ་བསམ་ན་འགྲིག་གི་མ་རེད། གཉིས་ཀ་ཡིན་མཁན་ཡིན་འདུག་གཉིས་ཀ་མ། རྦད་ཁོ་རང་ཕྱོགས་གཉིས་དེ་དངོས་འགལ་བསམ་པ་ཡིན་ན། གཉིས་ཀ་ཡིན་མཁན་ཡིན་འདུག་གཉིས་ཀ་མ་ཡིན་མཁན་ཡིན་འདུག་བསམ་པའི་དོགས་པ་བསླངས་རེད། དོགས་པ་བསླངས་ནས་བཤད་པ་ལ་ཟེར་བ་རེད། འདི་རྩ་བ་རེད་ད། ད་འགྲེལ་པ་རེད། ད་རང་གི་འགྲེལ་པ་རེད། ཕྱོགས་གཉིས་པོ་དངོས་འགལ་དུ་རློམ། ཤེས་བྱ་ཐམས་ཅད་ཕྱོགས་གཉིས་སུ། རྫས་ལ་ཁ་ཚོན་ཆོད་ན་ལྡོག་པ་ལ་ཁ་ཚོན་ཆོད་ཟེར། ད་ཕྱོགས་གཉིས་དངོས་འགལ་དུ་བསམ་ཟེར། ད་གོང་དུ་དེ་ནས་མཐུན་ཕྱོགས་ཀྱི་མཚན་ཉིད་དེ་སྒྲུབ་ཆོས་དང་ལྡན་པ་ལ་བཞག་མི་མཐུན་ཕྱོགས་ཀྱི་མཚན་ཉིད་དེ་སྒྲུབ་ཆོས་དང་མི་ལྡན་པ་ལ་བཞག་པ་རེད། མཐུན་ཕྱོགས་མི་མཐུན་ཕྱོགས་པོ་དེ་དངོས་འགལ་རང་རེད་འདུག་སྙམ་དུ་བསམ། བསམ་པ་རེད། ད་བསམ་ནས་དེ་ནས་ད་ཕུང་གསུམ་པ་ཡོངས་གྲོགས་ཡོངས་གྲོགས་བྱེད་ཀྱི་ཡོད་རེད། ཕུང་གསུམ་པ་ཡོངས་གྲོགས་ཡོངས་གྲོགས་བྱེད་པ་རེད། ཡོངས་གྲོགས་ཡོངས་གྲོགས་བྱེད་པ་ལྟར་དུ་ཁོ་རང་གིས་དོགས་པ་བསླངས་པ་རེད། དོགས་པ་བསླངས་ནས་དྲི་བ་བཏང་བ་རེད། ཤེས་བྱ་ཐམས་ཅད་ཕྱོགས་གཉིས་སུ་སྟེ། ཤེས་བྱ་ཐམས་ཅད་ད་ཕྱོགས་གཉིས་དེ་དངོས་འགལ་ཡིན་པ་ཡིན་ན་ཤེས་བྱ་ཐམས་ཅད་དེ་ནི་ཕྱོགས་གཉིས་དེ་དངོས་འགལ་ཡིན་པ་ཡིན་ན་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་གཉིས་སུ་འགྲོ་དགོས་རེད། འདི་ག་འདྲ་རེད་ཟེར་བ་རེད། ཤེས་བྱ་ཐམས་ཅད་ཕྱོགས་གཉིས་སུ་ད་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་གཉིས་སུ་འགྲོ་དགོས་འདུག་དེ་འདྲ་ཡིན་དུས་རྫས་ལ་ཁ་ཚོན་ཆོད་དམ་སྟེ། རྫས་ལྡོག་པ་སྒྲུབ་པའི་སྐབས་སུ་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་གྲངས་ཁ་ཚོན་ཆོད་ལབ་ཀྱི་ཡོད་དམ། ལྡོག་པ་ལ་ཁ་ཚོན་ཆོད་དེ། རྫས་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ལབ་ཀྱི་ཡོད་ཟེར་བ་རེད། དྲི་བ་བཏང་རེད། དྲི་བ་བཏང་བྱས། ད་མདོར་ན་ཕྱོགས་ཉིད་དངོས་འགལ་དུ་རློམ་ནས་ཤེས་བྱ་ཐམས་ཅད་དེ་ནས་ཕྱོགས་གཉིས་སུ་ཁ་ཚོན་ཕྱོགས་གཉིས་སུ་རྫས་ལ་ཁ་ཚོན་ཆོད་ནམ་ལྡོག་པ་ལ་ཁ་ཚོན་ཆོད་ཟེར་འདི་བར་དུ་དྲི་བ་བཏང་བ་རེད། ཨ་ནི་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་པོ་དེ་དངོས་འགལ་ཡིན་ཤག་བྱས། དངོས་འགལ་ཡིན་ཤག་བྱས། ཡིན་ཤག་བྱས་ནས་ཨ་ནི་ད་ཕུང་གསུམ་པ་ཡོངས་གྲགས་ཡོངས་གྲགས་བྱེད་དུས་གང་ལ་ཨ་ནི་ཁོས་དོགས་པ་འདི་བསླངས་རེད། ཤེས་བྱ་ཐམས་ཅད་ཕྱོགས་གཉིས་སུ་ཁ་ཚོན་རྫས་ལ་ཆོད་དམ་སྟེ། ཨ་ནི་ལྡོག་པ་སྒྲུབ་པའི་སྐབས་སུ་ཨ་ནི་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ཟེར་གྱི་ཡོད་དམ། ལྡོག་པ་ལ་ཁ་ཚོན་ཆོད་དེ། རྫས་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ཟེར་གྱི་ཡོད་ཟེར་བ་རེད། དྲི་བ་བཏང་བ་རེད། དང་པོ་ལྟར་ན། དང་པོ་ལྟར་ན་ཟེར་དུས་ལྡོག་པ་སྒྲུབ་པའི་སྐབས་སུ། རྫས་ཐམས་ཅད་ལྡོག་པ་སྒྲུབ་པའི་སྐབས་སུ་ཤེས་བྱ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ཀྱི་ཡོད་ལབ་པ་ཡིན་ན་ཟེར་བ་རེད། དང་པོ་ལྟར་ན། དང་པོ་ལྡོག་པ་སྒྲུབ་པའི་སྐབས་སུ་ཤེས་བྱ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ཟེར་ལབ་པ་ཡིན་ན། དེ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། དེ་ནི་སྟོང་ཉིད་མེད་དགག་ཏུ་སྒྲུབ་པའི་ཚེ། ད་སྟོང་ཉིད་མེད་དགག་ཏུ་སྒྲུབ་པའི་ཚེ། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། སྒྲུབ་བྱེད་དོར་བའི་ཕྱིར་ཞེས་རྟགས་བཀོད་པའི་སྐབས་སུ་ཟེར་བ་རེད། ཨ་ནི་ཡང་བསྐྱར་ང་ཚོ་དྲི་བ་བཏང་གི་ཡིན་ཟེར་བ་རེད། ད་དང་པོ་ལྟར་ན་ད་འདི་ལ་ག་སོ་རེད། ཕྱོགས་ཉིད་དངོས་འགལ་དུ་བསམ་ནས་ཤེས་བྱ་ཐམས་ཅད། དེ་ནས་ཕྱོགས་གཉིས་སུ་ཁ་ཚོན་རྫས་ལ་ཆོད་དམ་ལྡོག་པ་ལ་ཆོད་ཟེར་བ་རེད། དེ་ནས་དང་པོ་དེ་ཕྱོགས་གཉིས་པོ་དངོས་འགལ་བསམ། ཁྱེད་རང་གིས་མཐུན་ཕྱོགས་མི་མཐུན་ཕྱོགས་དངོས་འགལ་ཡིན་ཁས་བླངས་བཞག་ཟེར་བ་རེད། ད་དངོས་འགལ་ཁས་བླངས་པ་ཡིན་ན། ཨ་ནི་ཤེས་བྱ་ཐམས་ཅད་ཕྱོགས་གཉིས་སུ་རྫས་ལ་ཁ་ཚོན་ཆོད་ནམ་སྟེ། ལྡོག་པ་སྒྲུབ་པའི་སྐབས་སུ། དེ་ནི་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ཟེར་གྱི་ཡོད་དམ། ལྡོག་པ་ལ་ཁ་ཚོན་ཆོད་དེ་རྫས་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ལ་ཁ་ཚོན་ཆོད་ཟེར་གྱི་ཡོད་ཟེར་བ་དྲི་བ་རེད། ཅེ་ད་འདི་ལ་ཡང་བསྐྱར་ཅིག་ཞུས་ན་རེད་བ། འདི་ཕྱོགས་གཉིས་པོ་དངོས་འགལ་དུ་རློམ་ནས་ཤེས་བྱ་ཐམས་ཅད་ཕྱོགས་གཉིས་སུ་རྫས་ལ་ཁ་ཚོན་ཆོད་དམ། ལྡོག་པ་ལ་ཁ་ཚོན་ཆོད་ཟེར་དུས་ཕྱོགས་གཉིས་པོ་དངོས་འགལ་དུ་རློམ་ནས་ཤེས་བྱ་ཐམས་ཅད། ཕྱོགས་གཉིས་སུ་ཁ་ཚོན་རྫས་ལ་ཆོད་དམ་ཟེར་ན་དྲི་བ་གཅིག་རེད། ག་རེ་ཟེར་ན་ཁྱེད་རང་གིས་མཐུན་ཕྱོགས་མི་མཐུན་ཕྱོགས་དེ་དངོས་འགལ་ཡིན་ཟེར་གྱི་འདུག་ཟེར། དངོས་འགལ་ཡིན་ན་ཨ་ནི་ད། དེ་ནས་ཤེས་བྱ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ནང་ན་འགྲོ་དགོས་རེད་ཟེར། འགྲོ་དེ་ནས་འགྲོ་ཟེར་ཁས་ལེན་པ་ཡིན་ན་ཨ་ནི་ལྡོག་པ་སྒྲུབ་པའི་སྐབས་སུ་ཨ་ནི་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་འགྲོ་གི་རེད་པས་ཟེར་ཁྱེད་རང་དྲི་བ་ཅིག་བཏང་གི་ཡིན། ལྡོག་པ་ལ་བརྟེན་པའི་ཁ་ཚོན་ཆོད་ཟེར་ན་ཨ་ནི་རྫས་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཨ་ནི་འགྲོ་གི་རེད་པས་ཟེར་དགོས་རེད། ཨ་ནི་དྲི་བ་དང་པོ་ལྟར་དུ་ཟེར་ན་ད། ཨ་ནི་ལྡོག་པ་སྒྲུབ་པའི་སྐབས་སུ་རྫས་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ཡིན་ཟེར་བ་ཡིན་ན་ཟེར་བ་རེད། དེ་ནས་ད་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། སྒྲུབ་བྱེད་དོར་བའི་ཕྱིར་ཞེས་པའི་སྐབས་སུ། དེ་ནས་རྟགས་སྒྲུབ་བྱེད་དོར་བའི་སྟོང་ཉིད་མེད་དགག་ཏུ་སྒྲུབ་པའི་སྐབས་སུ་ཡང་བསྐྱར་ང་ཚོ་དྲི་བ་ཅིག་བཏང་གི་ཡིན་ཟེར། དྲི་བ་ཅིག་བཏང་གི་ཡིན་ཟེར་བ་རེད། ཨ་ནི་ད་བུམ་པའི་རྫས་དེ་འདིའི་མཐུན་ཕྱོགས་རེད་དམ། འདིའི་མི་མཐུན་ཕྱོགས་རེད་ཟེར། བུམ་པའི་རྫས་དེ་རྟགས་འདིའི་མཐུན་ཕྱོགས་ཡིན་ནམ། རྟགས་འདིའི་མི་མཐུན་ཕྱོགས་ཡིན་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་དེ་ནི་བུམ་པའི་རྫས་དེ་རྟགས་འདིའི་མི་མཐུན་ཕྱོགས་ཡིན། རྟགས་འདིའི་མཐུན་ཕྱོགས་ཡིན་ལབ་པ་ཡིན་ཟེར་བཅུག་ན་ཟེར་བ་རེད། ཨ་ནི་སྐྱོན་ཆེན་པོ་ཡོད་རེད་ཟེར་བ་རེད། དེ་ཡིན་དུས་བུམ་པའི་རྫས་མཐུན་ཕྱོགས་ཡིན་ན་ཟེར་རྟགས། བུམ་པའི་བྱས་པ་དང་མི་རྟག་པའང་ཟེར་ན་ཆོས་ཅན་མེད་དགག་ཏུ་འགྱུར་ལ་ཟེར་ཐལ་བ་རེད། ཨ་ནི་འོ་ན་ད་བུམ་པའི་བྱས་པ་དང་མི་རྟག་པའང་ཆོས་ཅན་མེད་དགག་ཏུ། འོ་ན་མེད་དགག་ཡིན་པར་ཐལ། བུམ་པའི་རྫས་དེ་ཨ་ནི་སྐབས་ཀྱི་མཐུན་ཕྱོགས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་དགོས་རེད། འདི་ལ་ཡང་འདོད་ལན་སྤྲད་ཁག་པོ་བྱེད་དགོས་རེད། ཨ་ནི་ད་དྲི་བ་གཉིས་པ་ལྟར་དུ་ཨ་ནི་བུམ་པའི་རྫས་དེ་སྐབས་ཀྱི་རྟགས་ཀྱི་མི་མཐུན་ཕྱོགས་ཡིན་ཁས་བླངས་པ་ཡིན་ན། མི་མཐུན་ཕྱོགས་ཡིན་ན་ཟེར་རྟགས། བུམ་པའི་བདེན་དངོས་དང་རྟག་དངོས་ཀྱིས་སྟོང་པ་རྣམས་ཀྱང་ཟེར་ན་ཆོས་ཅན། དེ་ནི་མེད་དགག་གི་ཐ་སྙད་མི་བདེན་པར་འགྱུར་བས་ཟེར་ན་ཐལ་བ་རེད། ཐལ་བ་རེད། གཉིས་ཀ་མི་འཐད་ཟེར་ཟུར་དུ་བཞག་ནས། ད་ནི་མི་ད་བྱེད་ད་དེ་ཡིན་དུས་ད་བུམ་པའི་བདེན་དངོས་ཟེར་ན། བུམ་པ་བདེན་དངོས་ཀྱིས་སྟོང་པ་ཟེར། འདི་ལ་བུམ་པའི་བདེན་དངོས་ཙམ་མ་རེད། བུམ་པ་བདེན་དངོས་ཀྱིས་སྟོང་པ། ག་རེ་འོག་གི་སྟོང་ཟེར་ཡར་ཁྱེར་ན་བུམ་པ་བདེན་དངོས་ཀྱིས་སྟོང་པ། རྟག་དངོས་ཀྱིས་སྟོང་པ། བུམ་པ་བདེན་དངོས་ཀྱིས་སྟོང་པ། བུམ་པ་རྟག་དངོས་ཀྱིས་སྟོང་པ་ལ་སོགས་པ་རྣམས་ཀྱང་ཆོས་ཅན་ཟེར་བ་རེད། མེད་དགག་གི་ཐ་སྙད་དུ་མི་བདེན་པར་འགྱུར་ཏེ། མེད་དགག་མ་ཡིན་པར་ཐལ་ཟེར་བ་རེད། མི་མཐུན་ཕྱོགས་ཡིན་ན་ཟེར་ན་བུམ་པའི་རྫས་དེ་མི་མཐུན་ཕྱོགས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདི་ལ་མི་མཐུན་ཕྱོགས་ཡིན་ན་ཟེར་ན་རྟགས་བྱས། བུམ་པའི་བདེན་དངོས་དང་རྟག་དངོས་སྟོང་པ་ལ་སོགས་པ་རྣམས་ཀྱང་ཆོས་ཅན་རེད། མེད་དགག་གི་ཐ་སྙད་དང་མི་ལྡན་པར་གྱུར་པས་ཙང་ཐལ་བ་རེད། བྱས་ཙང་འདི་སྐབས་ལ་བྱས་དེ་ཡིན་དུས་བར་ད་ཆོས་ཅན་བུམ་པའི་བདེན་དངོས་དང་རྟག་དངོས་ཀྱིས་སྟོང་པ་ལ་སོགས་པ་རྣམས་ཀྱང་སྟེ། ད་འདི་ལ་བུམ་པའི་བདེན་དངོས་ཟེར་དེ་ལ་སྟོང་ཟེར་ཡ་ཁྱེར་བ་རེད། བུམ་པའི་བདེན་དངོས་ཀྱིས་སྟོང་པ། བུམ་པའི་རྟག་དངོས་ཀྱིས་སྟོང་པ་ལ་སོགས་པ་རྣམས་ཀྱང་ཆོས་ཅན། མེད་དགག་གི་ཐ་སྙད་དང་མི་ལྡན་པར་གྱུར་པ་སྟེ་མེད་དགག་མ་ཡིན་པར་ཐལ་ཟེར་བ་རེད། ཨ་ནི་བུམ་པའི་རྫས་དེ་ཨ་ནི་མི་མཐུན་ཕྱོགས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་གཉིས་ཀ་མི་འཐད་དེ་ཟེར། དེ་ཡིན་དུས་གཉིས་ཀ་མི་འཐད་ཟེར། ད་གཉིས་ཀ་མི་འཐད་དེ་སྟེ། ཨ་ནི་དེ་ནས་བུམ་པའི་རྫས་དེ་ད་མཐུན་ཕྱོགས་མི་མཐུན་གཉིས་ཀ་ཡིན་པའམ། བུམ་པའི་རྫས་དེ་མཐུན་ཕྱོགས་དང་མི་མཐུན་གཉིས་ཀ་མ་ཡིན་པ། གཉིས་ཀ་ཁྱེད་རང་ལ་འགྲིག་གི་མ་རེད་ཟེར་བ། གཉིས་ཀ་མི་འཐད་དེ་ཟེར་ན། བུམ་པའི་རྫས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ཡིན་པའང་ཁྱོད་རང་ལ་འགྲིག་གི་མ་རེད། བུམ་པའི་རྫས་དེ་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་མ་ཡིན་པ་ཡང་ཁྱེད་རང་ལ་འགྲིག་གི་མ་རེད་ཟེར་བ་རེད། མ་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ན། བུམ་པའི་རྫས། བུམ་པའི་རྫས། གཉིས་ཀ་ཡིན་པའམ། ད་འདི་ལ་ཡང་གང་ཟེར་ཏེ་མ་འགྲིག་པ་རེད་གསུངས་འདུག་བུམ་པའི་རྫས་གཉིས་གང་གང་ང་གང་དེ་མ་རེད། གཉིས་ཀ་བྲིས་དགོས་རེད། གཉིས་ཀ་རེད། བུམ་པའི་རྫས་གཉིས་ཀ་ཟེར། ཡིན་པ་དང་མ་རེད་གསུངས་འདུག་ཡིན་པའམ་རེད། དེ་ནས་པ་དེ་བཞག་དང་དེ་ཕར་བསུབ། འམ་འམ་བྲིས་ནས་གཉིས་ཀ་ཡིན་པའམ། ད་བུམ་པའི་རྫས་གཉིས་ཀ་ཡིན་པའམ། མ་ཡིན་པའི་ཕུང་གསུམ་ལྡན་པར་གྱུར་ན་ཟེར་བ་རེད། དེ་ད་མི་འཐད་པའི་རྒྱུ་མཚན་དེ་རེད། གལ་སྲིད་བུམ་པའི་རྫས་དེ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ཡིན་པའམ། བུམ་པའི་རྫས་དེ་མཐུན་ཕྱོགས་དང་མི་མཐུན་གཉིས་ཀ་མ་ཡིན་པའི་ཕུང་པོ་གསུམ་པ་ཅིག་གྱུར་གྱི་ཡོད་པ་ཡིན་ན། དེ་ནི་གང་རུང་དུ་ཁ་ཚོན་ཆོད་ཟེར། དེ་ནི་ག་སོ་རེད་ད། ལྡོག་པ་སྒྲུབ་པའི་སྐབས་སུ་རྫས་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ཡིན་སྙམ་པའི་ཁྱེད་རང་གི་དམ་བཅའ་ཉམས་སོ་ཟེར་བ་རེད། ཡ་ད་ཡང་ལྡོག་པ་ལ་ཁ་ཚོན་ཆོད་ན་སྟེ། ད་དྲི་བ་གཉིས་པ་ལྟར་དུ་རྫས་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་ལྡོག་པ་ལ་ཁ་ཚོན་ཆོད་ན་སྟེ་ཟེར་བ་རེད། ལྡོག་པ་ལ་ཁ་ཚོན་ཆོད་ན་སྟེ། ཨ་ནི་རྫས་སྒྲུབ་པའི་སྐབས་སུ་ཟེར་བ་རེད། ལྡོག་པ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ཡིན་ཟེར་ནས་ཁ་ཚོན་ཆོད་ཟེར་བ་ཡིན་ན་ཟེར་བ་རེད། ཡང་བསྐྱར་སྐྱོན་ཡོད་རེད་ཟེར་བ་རེད། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་རྟགས་བྱས་པས་སྒྲུབ་ཆོས་མི་རྟག་པ་སྒྲ་ཡི་སྟེང་དུ་གྲུབ་པའི་ཚེ། ཡང་བསྐྱར་ང་ཚོ་དྲི་བ་ཞིག་བཏང་གི་ཡིན་ཟེར། ད་ཤེས་བྱ་ཙམ་རྟོགས་དེ་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ། ཨ་ནི་དྲི་བ་དང་པོ་ལྟར་ཡིན་ཟེར་བ་ཡིན་ན་ཟེར་བ་རེད། ཨ་ནི་ཤེས་བྱ་ཙམ་རྟོགས་མཐུན་ཕྱོགས་ཡིན་ན་ཟེར། རྟག་པ་ཟེར་ན་ཆོས་ཅན་ཤེས་བྱ་ལ་མི་སྲིད་པར་ཐལ་བ་རེད། ཐལ་བ་རེད། ད་བྱས་ཙང་འདི་སྐབས་ལ་ཡང་ལྡོག་པ་ལ་ཁ་ཚོན་ཆོད་ན་སྟེ། རྫས་སྒྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ཡིན་ལབ་པ་ཡིན་ན་ཟེར་བ་རེད། ཨ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་བྱས་པས་སྒྲུབ་ཆོས་མི་རྟག་པ་སྒྲ་ཡི་སྟེང་དུ་གྲུབ་པའི་ཚེ། ཨ་ནི་ང་ཚོས་དྲི་བ་ཞིག་བཏང་གི་ཡིན་ཟེར། ཤེས་བྱ་ཙམ་རྟོགས་དེ་ད་མཐུན་ཕྱོགས་རེད་དམ་མི་མཐུན་ཕྱོགས་རེད་ཟེར་བ་རེད། ཨ་ནི་དྲི་བ་དང་པོ་ལྟར་དུ་ཤེས་བྱ་ཙམ་རྟོགས་མཐུན་ཕྱོགས་ཡིན་ལབ་པ་ཡིན་ན་ཟེར་བ་རེད། དེ་ནི་ཤེས་བྱ་ཙམ་རྟོགས་མཐུན་ཕྱོགས་ཡིན་ན་ཟེར། རྟག་པ་ཟེར་ཆོས་ཅན་ཤེས་བྱ་ལ་མི་སྲིད་པར་ཐལ་བ་རེད། འོ་ན་རྟག་པ་ཆོས་ཅན་ཤེས་བྱ་ལ་མི་སྲིད་པ་སྟེ་ཤེས་བྱ་ལ་མི་སྲིད་པར་ཐལ། ཤེས་བྱ་ཙམ་རྟོགས་མཐུན་ཕྱོགས་ཡིན་ན་སྟེ་ཤེས་བྱ་ཙམ་དེ་མཐུན་ཕྱོགས་ཡིན། འདིའི་མཐུན་ཕྱོགས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཤེས་བྱ་ཙམ་དེ་འདིའི་མཐུན་ཕྱོགས་ཡིན་པར་ཁས་བླངས་པའི་རྟགས་འདིའི་མཐུན་ཕྱོགས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཨ་ནི་དྲི་བ་གཉིས་པ་ལྟར་དུ། ཤེས་བྱ་ཙམ་དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་ཀྱི་དེ་ནི་མི་མཐུན་ཕྱོགས་ཡིན་ཁས་བླངས་པ་ཡིན་ན་ཟེར། དྲི་བ་གཉིས་པ་ཡང་མི་མཐུན་ཕྱོགས་ཡིན་ན་ཟེར་ན་རྟག་མི་རྟག་པ་ཟེར་ན་ཆོས་ཅན་མི་སྲིད་པར་འགྱུར་རོ་ཟེར་ན་ཨ་ནི་ཐལ་བ་རེད། འོ་ན་མི་རྟག་པ་ཆོས་ཅན་མི་སྲིད་པར་འགྱུར་རོ་དེ་ཤེས་བྱ་ལ་མི་སྲིད་པར་ཐལ། ཨ་ནི་ཤེས་བྱ་ཙམ་དེ་སྐབས་ཀྱི་རྟགས་འདི་མི་མཐུན་ཕྱོགས་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ཡང་དེའི་ཚེ། ད་དེ་རེད། དེ་གོང་དུ་བཤད་པ་ན་ཡང་། ཡང་དེའི་ཚེ་སྟེ། ད་ཡང་དེའི་ཚེ་སྟེ། དེ་ནི་དེའི་ཚེ་སྟེ། དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་བྱས་པས་སྒྲ་མི་རྟག་པར་སྒྲུབ་པ་དུས་དེའི་ཚེ་ཟེར་བ་རེད། ད་ཤེས་བྱ་ཙམ་རྟོགས་གཉིས་ཀ་ཡིན་པའམ་སྟེ། ཤེས་བྱ་ཙམ་དེ་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ཡིན་པའམ། ཨ་ནི་ཤེས་བྱ་ཙམ་དེ་མཐུན་ཕྱོགས་དང་མི་མཐུན་གཉིས་ཀ་མ་ཡིན་པར། གྱུར་པ་ཅིག་ཁྱེད་རང་ཁས་ལེན་པ་ཡིན་ན། ལྡོག་པ་ལ་ཁ་ཚོན་ཆོད་པ་ཉམས་སོ་ཟེར་ན། ཨ་ནི་ཁྱེད་རང་གིས་རྫས་གྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ཡིན་ཞེས་པའི་དམ་བཅའ་ཉམས་སོ་ཟེར་བ་རེད། དམ་བཅའ་ཉམས་འགྲོ། དེས་ན་གང་ལྟར་ཡང་མི་འཐད་དོ་ཞེས་དོགས་པ་ལ་ཟེར། ད་ཁོ་རང་གིས་དོགས་པ་བསླངས་པ་རེད། དེས་ན་ཟེར་ད། དེ་ནས་ག་སུ་རེད། དེ་ག་ལྡོག་པ་སྒྲུབ་པའི་སྐབས་སུ། རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་འདུས་ཁག་པོ་ཆགས་པ། རྫས་གྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་འདུས་ཁག་པོ་ཆགས་པ་དེ་རྒྱུ་མཚན་དེས་ན་གང་ལྟར་ཡང་མི་འཐད་ཟེར་ན། ད་གང་ལྟར་ཡང་མི་འཐད་དོ་ཟེར་ན། དེ་ནས་ད་ཤེས་བྱ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས། ད་མཐུན་ཕྱོགས་ཡིན་པ་ཡང་སྒྲུབ་མི་ཐུབ། མི་མཐུན་ཕྱོགས་ཡིན་པ་ཡང་སྒྲུབ་མི་ཐུབ། སྒྲུབ་མི་ཐུབ་པ་ཡིན་ནོ་ཞེས་དོགས་པ་ལ་ཟེར་ཏེ། དོགས་པ་དགོངས་པ་མར་དོགས་པ་རེད། དེས་ན་གང་ལྟར་ཡང་མི་འཐད་དོ་ཞེས་དོགས་པ་ལ་ཟེར། དེ་ནས་ན་རོ་དེ་ག་སྒང་ལ་བཞག་རྒྱུ་ཡོད་མ་རེད། དེ་ནས་ད་སྒང་ལ་བཞག་ཨ་ནི་ས་དེ་ང་དེ་ལྐོག་ཡ་རེད། དོགས་པ་ལ་ཟེར། དེས་ན་གང་ལྟར་ཡང་མི་འཐད་དོ་ཞེས་དོགས་པ་ལ་ཟེར། ད་ཡིན་ན། དེས་ན་གང་ལྟར་ཡང་མི་འཐད་དོ་ཞེས་དོགས་པ་ལ་ཟེར་ན། ཨ་ནི་གོང་དུ་རྒྱ་ཆེར་བསྟན་ཟིན་པའི་རྒྱུ་མཚན་དེས་ན། ཨ་ནི་ད་ག་སོ་རེད། ཡང་ན་དེས་ན་གང་ལྟར་ཡང་མི་འཐད་དོ་ཞེས་དོགས་པ་ལ་སྟེ། གོང་དུ་རྒྱ་ཆེར་བསྟན་ཟིན་པ་རྒྱུ་མཚན་དེས་ན། ཨ་ནི་ད་ལྡོག་པ་སྒྲུབ་པའི་སྐབས་སུ་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་ཟེར་ན་དམ་བཅའ་ཡང་ལབ་ཐུབ་ས་མ་རེད། དེ་ནས་ལབ་ནས་མཐུན་ལབ་ནས་འགྲིག་གི་མི་འདུག་རྫས་གྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་དུ་ངེས་ཟེར་ལབ་ནས་འགྲིག་གི་མི་འདུག་བསམ་པའི་ཨ་ནི་དོགས་པ་བྱུང་བ་རེད། ད་དོགས་པ་བྱུང་དུས་ཨ་ནི་ལན་སྤྲད་པ་རེད། ད་དེ་ད་གིན་དེ་རེད། མཐུན་ཕྱོགས་མི་མཐུན་ཕྱོགས་ཉིད་དངོས་འགལ་དུ་བསམ་ནས་ཕུང་གསུམ་དོགས་པར་བྱུང་བ་ལ་ཟེར། འདི་བར་དུ་དོགས་པ་བྱུང་བ་རེད། ཕྱོགས་ཉིད་དེ་དངོས་འགལ་རེད་བསམ། ཨ་ནི་ཡིན་ན་ཡང་དངོས་འགལ་ཡིན་པར་ཁས་བླངས་ན་ཕུང་གསུམ་པ་ཡོང་བའི་ཉེན་ཁ་འདུག་བསམ་པའི་དོགས་པ་བྱུང་བ་རེད། ད་དོགས་པ་དེ་ལན་འདྲ་ཁོ་རང་ད་ཁོ་གི་བསམ་དོན་མཐུན་ཕྱོགས་དང་མི་མཐུན་གཉིས་ནི་དངོས་འགལ་ཡིན་ན། དངོས་འགལ་ཡིན་པར་བསམ་ན་ཕུང་གསུམ་པའི་དོགས་པ་ཕུང་གསུམ་པ་ཡོང་བའི་ཉེན་ཁ་འདུག་བསམ་པ་རེད། ཨ་ནི་ཕུང་གསུམ་པ་ཡོང་སྟངས་དང་བཅས་པ་བཤད་པ་རེད། ད་བཤད་དུས་དེ་ཁོས་ལན་སྤྲད་པ་རེད། ད་ལན་ཁོ་རང་ལན་དེ་རེད། ཚད་མས་ཡུལ་མིན་ཤེས་པ་ད་དེ་ལན་ལ་རྩ་བ་ཁོ་རང་གི་ཕྱོགས་ཉིད་དངོས་འགལ་དུ་བསམ་ནས་ཕུང་གསུམ་འབྱུང་བར་དོགས་པ་ལ། དོགས་པ་དེ་ཁོ་རང་གིས་བསླངས་པ་རེད། ད་ཁོ་རང་གིས་བསླངས་ནས་ཁོ་རང་གིས་ལན་སྤྲད་པ་རེད། ཚད་མས་ཡུལ་མིན་ཤེས་པ་འགའ། རྫས་ལྡོག་རྣམ་པར་ཕྱེ་སྟེ་སྨྲ་ཟེར་ན། དེ་ནི་ཚད་མས་ཡུལ་མིན་ཤེས་པ་འགའ། ཚད་མས་དགག་སྒྲུབ་ཀྱི་ཡུལ་རྩ་ནས་ཚད་མ་གི་དགག་སྒྲུབ་ཡུལ་རྩ་ནས་ཧ་མ་གོ་མཁན་ཨ་ནི་བོད་པ་དེ་ཚོས་འདི་ནི་ལབ་ཀྱི་འདུག་ཟེར། རྫས་ལྡོག་རྣམ་པར་ཕྱེ་སྟེ་སྨྲ་ཟེར་ན། རྫས་གྲུབ་པའི་སྐབས་སུ་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད། དེ་དུས་ལྡོག་པ་ཕུང་གསུམ་པ་ཡོང་ན་ཧ་ལས་ཁེ་ཡོད་མ་རེད་ཟེར་གོ་རེད། ལྡོག་པ་གྲུབ་པའི་སྐབས་སུ་ལྡོག་པ་ཐམས་ཅད་མཐུན་ཕྱོགས་དང་མི་མཐུན་གཉིས་ཁ་ཚོན་ཆོད་པ་རེད། དེ་དུས་རྫས་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ཡིན་པའམ་གཉིས་ཀ་མ་ཡིན་པ་དེ་འདྲ་ཡོད་ན་ཡང་ཧ་ལས་ཁེ་ཡོད་མ་རེད་ཟེར་ལབ་ཀྱི་འདུག་ཟེར་གོ་རེད་ད། ད་དེ་རེད། ཕྱོགས་ཉིད་དངོས་འགལ་དུ་བསམ་ནས་ཕུང་གསུམ་འབྱུང་བར་དོགས་པ་ལ་ཟེར་ན། ཨ་ནི་ཁོ་གིས་འདི་བསམ་པ་རེད། ཕྱོགས་གཉིས་པོ་དེ་དངོས་འགལ་ཡིན་ན་ཕུང་གསུམ་པ་ཡོང་བའི་ཉེན་ཁ་འདུག་བསམ་པ་རེད། དངོས་འགལ་ཡིན་ན་ཕུང་གསུམ་པ་ཡོང་བའི་ཉེན་ཁ་འདུག་ཟེར་ན་དོགས་པ་བསླངས། དེ་ནི་ཁོ་རང་ལན་སྤྲད་པ་རེད། དེ་ནི་ད་ཕུང་གསུམ་པ་མ་ཡོང་བའི་ཐབས་ཤེས་འདི་བྱས་པ་རེད། ཚད་མས་ཡུལ་མིན་ཤེས་པ་འགའ་ཟེར་ན། ཚད་མས་ཡུལ་དགག་སྒྲུབ་ཀྱི་སྐོར་གང་ཡང་མི་ཤེས་མཁན་བོད་པ་ཁ་ཤས་ཀྱིས་རྫས་ལྡོག་རྣམ་པར་ཕྱེ་སྟེ་སྨྲ་ཟེར་ན། ཨ་ནི་རྫས་གྲུབ་པའི་སྐབས་སུ་རྫས་ཐམས་ཅད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད། ལྡོག་པ་གྲུབ་པའི་སྐབས་སུ་མཐུན་ཕྱོགས་མི་མཐུན་ཐམས་ཅད་ཨ་ནི། དེ་ནས་ལྡོག་པ་ཐམས་ཅད་མཐུན་ཕྱོགས་མིན་ཁ་ཚོན་ཆོད་ཀྱི་རེད་ཞེས་ལབ་ཀྱི་འདུག་ཟེར་བ་རེད། རྩ་བ་ཤེས་ད་འགྲེལ་པ། ཚད་མས་ཡུལ་མེད་པའི་བོད་འགའ་ཞིག་སྟེ། ཚད་མས་ཡུལ་དགག་སྒྲུབ་རེད། དགག་སྒྲུབ་ཀྱི་སྐོར་ཆ་ཚང་བ་མི་ཤེས་མཁན་བོད་པ་དེ་ཚོ་རེད་ལབ་ཀྱི་འདུག་ཟེར་བ་རེད། མེ་དང་མི་རྟག་པ་ལ་སོགས་པ་རྫས་ལ་བརྟེན་པའི་ཆོས་སྒྲུབ་པའི་ཚེ་རྫས་ལ་ཁ་ཚོན་ཆོད་ཟེར་ན་ཡང་འདི་ལ་པའི་ཚེ་བཤད་པ་རེད། རྫས་ལ་བརྟེན་པའི་ཆོས་སྒྲུབ་པ་མ་རེད། སྒྲུབ་པའི་པ་འཇུག་པའི་པ་འཇུག་ཡི་ཚ་འགྲེང་བུ་ཚེ། སྒྲུབ་པའི་ཚེ་རྫས་ལ་ཁ་ཚོན་ཆོད་དེ་ཟེར་བ་རེད། ད་དེ་ནས་དེ་རེད་ལབ་དགོས་དུས་ད་དེ་དེ་རེད་བ། ད་དཔེར་ན་དེ་རེད་བ་ག་སོ་རེད། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པ་ལྟ་བུའི་མེ་སྒྲུབ་པ། མེའི་དངོས་པོ་སྒྲུབ་པ་རེད། སྒྲ་ཆོས་ཅན། མི་རྟག་སྟེ་བྱས་པའི་ཕྱིར་ཞེས་པ་མི་རྟག་པའི་དངོས་པོ་སྒྲུབ་པ། དེ་འདྲའི་གི་ད་མེ་དང་མི་རྟག་པ་ལ་སོགས་དངོས་པོ་སྒྲུབ་པའི་སྐབས་སུ་དངོས་པོ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་ནས་ དངོས་པོ་ཐམས་ཅད་དང་། དངོས་པོ་ཐམས་ཅད་ཡང་ན་མཐུན་ཕྱོགས་འགྲོ་དགོས་རེད། ཡང་ན་མི་མཐུན་ཕྱོགས་ལ་འགྲོ་དགོས་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་གྱི་རེད། ཨ་ནི་ཕུང་གསུམ་པ་ཡོད་མ་རེད་ཟེར་བ་རེད། མེ་དང་མི་རྟག་ལ་སོགས་པ་རྫས་ལ་བརྟེན་པའི་ཆོས་གྲུབ་པའི་ཚེ་རྫས་ལ་ཁ་ཚུན་ཆོད་དེ། ཨ་ནི། མེ་དང་མི་རྟག་པ་ལ་སོགས་པའི་དངོས་པོ་གྲུབ་པའི་སྐབས་སུ་དངོས་པོ་ཐམས་ཅད་ཡང་ན་མཐུན་ཕྱོགས་ལ་འགྲོ་དགོས་རེད། ཡང་ན་མི་མཐུན་ཕྱོགས་ལ་འགྲོ་དགོས་རེད་མ་གཏོགས་ཕུང་གསུམ་པ་བསྡད་ས་ཡོད་མ་རེད་ཟེར་བ་རེད། ལྡོག་པ་ལ་ཕུང་གསུམ་པ་སྲིད་ཀྱང་མི་སྐྱོན་ཏེ། དེ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུའི་དངོས་པོ་གྲུབ་པའི་སྐབས། དོན་ལྡན་གྱི་ལ་ལ་ཆོས་ཅན་མེ་དུ་བ་ཡོད་པའི་ཕྱིར་དངོས་པོ་གྲུབ་པའི་སྐབས་སུ། དེ་ནི་ཤེས་བྱ་གཞལ་བྱ་ལ་སོགས་པ། མཐུན་ཕྱོགས་མི་མཐུན་གཉིས་ཀ་ཡིན་མཁན་ཡང་གཉིས་ཀ་མ་ཡིན་མཁན་དེ་འདྲ་ཡོད་པ་ཡིན་ན་ཡང་། གང་ཡང་སྐྱོན་བྱེད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། ལྡོག་པ་ལ་དགག་སྒྲུབ་མེད་པའི་ཕྱིར། དེ་དུས་ལྡོག་པ་སྒྲུབ་པའི་སྐབས་མ་རེད་ཟེར་བ་རེད། ཡང་གཏན་ཚིགས་དང་མེད་དགག་གི་ཐ་སྙད་ལ་སོགས་པ་ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པའི་ཚེ་སྟེ། ཨ་ནི་བྱས་ལྡོག་ཆོས་ཅན་རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པ་ལྟ་བུ། སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ་སྒྲུབ་ཆོས་ཐོབ་པའི་ཕྱིར་ཞེས་པ་ལྟ་བུའི་ལྡོག་པ་སྒྲུབ་པའི་སྐབས་སུ། ལྡོག་པ་ལ་ཁ་ཚུན་ཆོད། དེ་ལྡོག་པ་ཐམས་ཅད་ཡང་ན་མཐུན་ཕྱོགས་ཡང་ན་མི་མཐུན་ཕྱོགས་གཉིས་སུ་ཁ་ཚུན་ཆོད་པ་རེད། དེ་དུས་སྐབས་ལ། རྫས་ལ་ཕུང་གསུམ་པ་སྲིད་ཀྱང་མི་སྐྱོན་ཟེར། ད་རྫས་ལ་མི་སྐྱོན་ཟེར་དུས་དེ་ནས་ག་སོ་རེད། ཨ་ནི། རྫས། མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ཡིན་མཁན་དང་། མཐུན་ཕྱོགས་མི་གཉིས་ཀ་མ་ཡིན་མཁན་དེ་འདྲ་ཡོད་ན་ཡང་སྐྱོན་བྱེད་ཀྱི་མ་རེད་ཟེར་བ་རེད། ག་རེ་ཟེར་ན། རྫས་ལ་དགག་སྒྲུབ་མེད། དེ་དུས་གང་རྫས་ལ་དགག་སྒྲུབ་བྱེད་ཀྱི་ཡོད་མ་རེད་ཟེར་བ་རེད། འོ་དེ་བར་དུ་དེ་ཤེས་པ་རེད། ད་སྒྲུབ་ཚུལ་སྒྲུབ་པའི་ཚུལ་ཡང་། ད་སྒྲུབ་པའི་ཚུལ། ཁོས་སྒྲུབ་པའི་ཚུལ་ཤེས་དགོས་རེད། ད་སྒྲུབ་པའི་ཚུལ་ཡང་ཟེར་ཏེ། སྒྲུབ་པའི་ཚུལ་ཡང་སྟེ། རྟགས་ཀྱི་བསྒྲུབ་བྱ་སྒྲུབ་སྟངས་ཡང་ཟེར་བ། ད་དེ་ཁོ་རང་གི་ལུགས་རེད། སྔ་རབས་པའི་ཁོ་རང་གི་ལུགས། སྒྲུབ་པའི་ཚུལ་ཡང་། རྟགས་ཀྱི་བསྒྲུབ་བྱ་སྒྲུབ་སྟངས། བསྒྲུབ་བྱ་སྒྲུབ་སྟངས་བཤད་པ་ལ་ཡང་། ཨ་ནི་རྩ་བ་དང་འགྲེལ་པ་གཉིས་ཡོད་པ་ལས། ད་སྒྲུབ་པའི་ཚུལ་ཡང་། རྟགས་ཀྱི་བསྒྲུབ་བྱ་སྒྲུབ་སྟངས་ཡང་། དེ་ནི་བཤད་པ་ལ་རྩ་བ་འགྲེལ་པ་གཉིས་ལས་དང་པོ་རྩ་བ་ནི་ཟེར། རྫས་ཆོས་གཅིག་དང་ཐ་དད་ནི། ལྡོག་ཆོས་རང་རྟེན། ལྡོག་ཆོས་རང་རྟེན་རྟེན་གཅིག་ཟེར་ཞེས་པ་སྟེ་ཟེར་བ། ད་རྫས་སྒྲུབ་པའི་སྐབས་སུ་རྫས་ཆོས་ཟེར་ན། ད་དངོས་པོ་སྒྲུབ་པའི་སྐབས་སུ་རྫས་ཆོས་ཟེར། དངོས་པོ་སྒྲུབ་པའི་སྐབས་སུ། ཡང་ན་རྟགས་ཀྱི་བསྒྲུབ་ཆོས་དེ་ཆོས་ཅན་དང་ངོ་བོ་དབྱེར་མེད་གཅིག་ཡིན་པ་སྒྲུབ་ཀྱི་རེད། གཅིག་སྒྲུབ་ཟེར། ད་རྫས་ཆོས་ཟེར་ན་རྫས་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ་ཟེར་བ་རེད། ཨ་ནི་རྟགས་བྱས་པ་ལྟ་བུ་དེ། བསྒྲུབ་ཆོས་མི་རྟག་པ་ལྟ་བུ་དེ་ཆོས་ཅན་སྒྲ་དང་ངོ་བོ་དབྱེར་མེད་ཀྱི་གཅིག་ཡིན་པ་སྒྲུབ་ཀྱི་རེད་ཟེར་བ་རེད། ཡང་ན། དོན་ལྡན་གྱི་ལ་ལ་ཆོས་ཅན་མེ་དེ་དུ་བ་དང་ལྡན་པའི་ཕྱིར། དུ་བ་ཡོད་པའི་ཕྱིར་ཞེས་པའི་སྐབས་སུ་རྟགས་དུ་བའི་བསྒྲུབ་ཆོས་མེ་དེ་དོན་ལྡན་གྱི་ལ་ལ་ངོ་བོ་ཐ་དད་དང་ལྡན་པར་སྒྲུབ་ཀྱི་རེད་ཟེར་བ་རེད། དེ་སྒྲུབ་སྟངས་དེ་རེད་ཟེར། སྒྲུབ་སྟངས་དེ། ད་ལྡོག་ཆོས་ཟེར་ན་ལྡོག་པ་ལ་བརྟེན་པའི་ཆོས་སྒྲུབ་པའི་སྐབས་སུ། དེ་ནི་རང་ལྡོག་རྟེན་ཟེར་ན། དཔེར་ན་སྟོང་ཉིད་ཆོས་ཅན་མེད་དགག་ཡིན་ཏེ། སྒྲུབ་ཆོས་དོར་བའི་ཕྱིར་ཞེས་པའི་སྐབས་སུ། དེ་ནི་རང་ལྡོག་རྟེན་ཟེར་ན། ཨ་ནི་རྟགས་སྒྲུབ་ཆོས་དོར་བ་གི། དེ་ནི་སྒྲུབ་ཆོས་མེད་དགག་དེ་རང་ལྡོག་རྟེན་ཏེ། ཆོས་ཅན་སྟོང་ཉིད་ཀྱི་སྟེང་དུ། ཆོས་ཅན་སྟོང་ཉིད་དང་སྟོང་ཉིད་ལ་བརྟེན་པར་སྒྲུབ་ཀྱི་རེད་ཟེར། རང་ལྡོག་བརྟེན་པར་སྒྲུབ་ཀྱི་རེད་ཟེར་བ་རེད། ཅེས་ཟེར་རོ་ཟེར་བ་རེད། ད་གཉིས་པ་འགྲེལ་བ་བཤད་པ་ནི། རྫས་ངོ་བོ་དབྱེར་མེད་དང་ཐ་དད་ལྡན་པར་སྒྲུབ་པ་གཉིས་དང་སྟེ་ཟེར་བ་རེད། ད་རྫས། རྟགས་ཀྱིས་རྫས་སྒྲུབ་པའི་སྐབས་སུ། རྟགས་ཀྱིས་རྫས་སྒྲུབ་པའི་སྐབས་སུ། ཡང་ན་ངོ་བོ་དབྱེར་མེད་དུ་སྒྲུབ་ཀྱི་རེད། ཡང་ན་ངོ་བོ་ཐ་དད་དང་ལྡན་པར་སྒྲུབ་ཀྱི་རེད་ཟེར་བ་རེད། དཔེར་ན་དེ་རེད་བ། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེ་ན། རྟགས་བྱས་པའི་བསྒྲུབ་ཆོས་སྒྲ་དང་ངོ་བོ་དབྱེར་མེད་དུ་སྒྲུབ་ཀྱི་ཡོད་རེད། ཡང་ན་དོན་ལྡན་གྱི་ལ་ལ་ཆོས་ཅན་མེ་དུ་བ་ཡོད་པའི་ཕྱིར་ཞེ་ན། རྟགས་དུ་བའི་བསྒྲུབ་ཆོས་མེ་དེ་ལ་ལ་ལྡན་པར་སྒྲུབ་ཀྱི་ཡོད་རེད། དེ་ནི་གཉིས་ཡོང་གི་རེད་ཟེར་བ་རེད། ལྡོག་པ་ལྡོག་པའི་ཆོས་རང་ལྡོག་ལ་བརྟེན་པ་སྟེ་ཟེར་ན། ཨ་ནི་ལྡོག་པའི་ཆོས་སྒྲུབ་པའི་སྐབས་སུ། དེ་ནི་དཔེར་ན་སྟོང་ཉིད་ཆོས། དཔེར་ན་ལྡོག་པའི་ཆོས་སྒྲུབ་པའི་སྐབས་སུ་བྱས་ལྡོག་ཆོས་ཅན་གཏན་ཚིགས་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་སྐབས་སུ། ཨ་ནི་སྒྲུབ་ཆོས་དེ་ནི་གཏན་ཚིགས་དེ་རྩོད་གཞི་བྱས་ལྡོག་ལ་བརྟེན་པར་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ལྡོག་པའི་ཆོས་སྒྲུབ་པའི་སྐབས་སུ། ལྡོག་པའི་ཆོས་རང་ལྡོག་ལ་བརྟེན་པ་ཟེར་ན། ད་ལྡོག་པའི་ཆོས་རང་ལྡོག་ལ་བརྟེན་པ་ཟེར་ན་དེ་རེད་བ། ག་སུ་རེད། བ་ལ་དཔེར་བརྗོད་ཡོང་གི། ལྡོག་པའི་ཆོས་རང་ལྡོག་ལ་བརྟེན་པ་ཟེར་ན། ཨ་ནི་ལྡོག་པའི་ཆོས་སྒྲུབ་པའི་སྐབས་སུ་སྒྲུབ་ཆོས་དེ། ཨ་ནི་རང་ལྡོག་ལ་བརྟེན་པ་ཟེར་ན་སྒྲུབ་ཆོས་དེ། རྩོད་གཞི་ལ་བརྟེན་པར་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། གསུམ་ཡོད་པ་ཡིན་ཏེ་ཟེར། དཔེར་ན་ད་དང་པོར། ངོ་བོ་དབྱེར་མེད། ངོ་བོ་དབྱེར་མེད་ཟེར་དེ་དང་། དཔེར་ན་བྱས་པས་སྒྲ་མི་རྟག་པར་སྒྲུབ་པ་ངོ་བོ་དབྱེར་མེད་དང་སྟེ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པའི་སྐབས་སུ་རྟགས་བྱས་པའི་སྒྲུབ་ཆོས་མི་རྟག་པ་དེ་སྒྲ་དང་ངོ་བོ་དབྱེར་མེད་དུ་སྒྲུབ་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་ད་དེ་ཐ་དད་བདེན་པར་གྲུབ་པ་ཟེར་ཏེ། དུ་བས་མེ་གྲུབ་པ་ཐ་དད་བདེན་པ། དཔེར་ན་དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་ན། རྟགས་དུ་བའི་སྒྲུབ་ཆོས་མེ་དེ་ལ་ལ་ཐ་དད་དུ་བདེན་པར་གྲུབ་ཀྱི་ཡོད་རེད་ཟེར་བ་རེད། ད་དེ་ནི་རང་ལྡོག་བསྟན་པ་ཟེར་ཏེ། བྱས་པའི་རང་ལྡོག་ཚུལ་གསུམ་ཚང་བའི་གཏན་ཚིགས་སྒྲུབ་པ་ལ་སོགས་པ་སྟེ། ཨ་ནི་བྱས་ལྡོག་ཆོས་ཅན། རྟགས་ཡང་དག་ཡིན་ཏེ་ཚུལ་གསུམ་ཚང་བའི་ཕྱིར་ཞེས་པའི་སྐབས་སུ། རྟགས་ཚུལ་གསུམ་ཚང་བ་དེ། སྒྲུབ་ཆོས་གཏན་ཚིགས་དེ་རང་ལྡོག་ལ་བརྟེན་པར་སྒྲུབ་ཟེར་ན། ཨ་ནི་རྩོད་གཞི་བྱས་ལྡོག་ལ་བརྟེན་པའི་སྒྲུབ། བརྟེན་པའི་ཚུལ་དུ་སྒྲུབ་ཀྱི་ཡོད་རེད་ཟེར་བ། རང་ལྡོག་ལ་བརྟེན་པའི་ཚུལ་དུ་སྒྲུབ་ཀྱི་ཡོད་རེད། དེ་དག་གི་སྦྱོར་བའི་དོན་གསུམ་ཉིད་ན་ཡང་། ད་དེ་དག་གི་སྦྱོར་བའི་དོན་གསུམ་ཉིད་ཀྱང་སྟེ། རྟགས་དེ་དག་གི་རྟགས་ཆོས་དོན་གསུམ་ཉིད་ཀྱང་ཟེར་བ་རེད། ད་ཤེས་བྱ་ཐམས་ཅད་མཐུན་ཕྱོགས་མི་མཐུན་གཉིས་སུ་འགྲོ་དུས་རྟགས་ཆོས་དོན་གསུམ་ཡང་མཐུན་ཕྱོགས་མི་མཐུན་གཉིས་སུ་འགྲོ་དགོས་ཀྱི་རེད་བ། དེ་དག་གི་སྦྱོར་བའི་དོན་གསུམ་ཉིད་ཀྱང་ཟེར་ན། ད་དེ་རེད། དེ་དག་གི་སྦྱོར་བའི་དོན་གསུམ་ཉིད་ཀྱང་སྟེ། རྟགས་དེ་དག་གི་རྟགས་ཆོས་དོན་གསུམ། རྟགས་ཆོས་ཀྱང་ཟེར་ཏེ། ཤེས་བྱ་ཐམས་ཅད་སྦྱོར་བ་སྐོར་གཅིག་གིས་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་པ་མ་ཟད་ཟེར་བ་རེད། འདི་ལ་ཀྱང་འདི་ག་རེ། ཤེས་བྱ་ཐམས་ཅད་སྦྱོར་བ་སྐོར་གཅིག་གིས་དེ་ནས་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་སུ་ཁ་ཚོན་ཆོད་པ་མ་ཟད། སྦྱོར་བ་ད་ག་རང་གི་རྟགས་ཆོས་ད་ག་རང་གི་ཆོས་ཅན། རྟགས། སྒྲུབ་བྱེད་གསུམ་པོ་ཉིད་ཀྱང་། ཡང་ན་མཐུན་ཕྱོགས་འགྲོ། ཡང་ན་མི་མཐུན་ཕྱོགས་ལ་འགྲོ་གི་རེད་ཟེར་བ་རེད། དཔེར་ན། ད་བསྒྲུབ་བྱའི་ཆོས་ཐམས་ཅད་མཐུན་ཕྱོགས་ཟེར་ན། ད་བསྒྲུབ་བྱའི་ཆོས་ཡིན་ན་རྟགས་ཀྱི་མཐུན་ཕྱོགས་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་རྟགས་ག་འདྲ་ཅིག་བཀོད་པ་ཡིན་ན་ཡང་། བསྒྲུབ་བྱའི་ཆོས་ཡོད་ནས་བཟུང་རྟགས་ཀྱི་མཐུན་ཕྱོགས་ལ་འགྲོ་བས་ཁྱབ་པ་རེད་ཟེར། བསྒྲུབ་བྱའི་ཆོས་ཐམས་ཅད་མཐུན་ཕྱོགས་ཟེར་ན། ད་བསྒྲུབ་བྱའི་ཆོས་ག་འདྲ་ཅིག་བཀོད་པ་ཡིན་ན་ཡང་། རྟགས་ཀྱི་མཐུན་ཕྱོགས་ལ་འགྲོ་བས་ཁྱབ་པ་རེད་ཟེར་བ་རེད། ད་ཆོས་ཅན་དང་རྟགས་གཉིས་འདི་ནི་སྣ་ཚོགས་ཡོང་གི་རེད། ཆོས་ཅན་དང་རྟགས་གཉིས་རྟགས་ཡང་དག་གི་མཐུན་ཕྱོགས་ཟེར་ན། ཆོས་ཅན་དང་རྟགས་གཉིས་རྟགས་ཡང་དག་གི་སྐབས་སུ་མཐུན་ཕྱོགས་ལ་འགྲོ་གི་རེད། འགལ་བ་ལ་མི་མཐུན་ཕྱོགས་ཏེ། དེ་ནི་ཆོས་ཅན་དང་རྟགས་གཉིས་རྟགས་འགལ་བའི་སྐབས་སུ་མི་མཐུན་ཕྱོགས་ལ་འགྲོ་གི་རེད་ཟེར། མ་ངེས་པ་ལ་ཅི་རིགས་སུ་འགྱུར་རོ་ཟེར་ན། ཨ་ནི་ཆོས་ཅན་དང་རྟགས་གཉིས། རྟགས་མ་ངེས་པའི་སྐབས་སུ་མཚམས་མཚམས་ལ་མཐུན་ཕྱོགས། མཚམས་མཚམས་ལ་མི་མཐུན་ཕྱོགས་ལ་འགྲོ་གི་རེད་ཟེར་བ་རེད། ཨ་ནི་ཅི་རིགས་པར་འགྱུར་རོ་ཞེས་ཟེར་རོ། འདི་ཡང་བསྐྱར་དགོས་ཀྱི་ཡོད་ན་ཡང་བསྐྱར་ཆུ་ཚོད་ལྔ་གཉིས་པ་ལ་ཁྲིད་ཀྱི་ཡིན། འདི་ཡང་བསྐྱར་གཉིས་པ་ལ་འདི་ཁྲིད་ཡོང་ན་འགྲིག་གི་རེད་ད།